ལུགས་ཕྱི་མ་ལ་ནི་དཔེ་ཅིག་བཞག་ཡོད་རེད་བ། ཁོ་ཉེས་པའི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་ན་ཡང་ཉེས་པས་འཇོག་ཐུབ་ཀྱི་རེད་ཅེས་དཔེ་བརྒྱབ་ཡོད་རུང་། དེ་ནང་བཞིན་བཞི་པ་བཏགས་དོན་བཙལ་ནས་འཇོག་རྒྱུ་མེད་ན་ཡང་། དེ་ནས་བཞི་པ་དངོས་པོ་འཇོག་ཐུབ་སྟངས་དེ་དེ་འདྲ་ཅིག་དཔེ་བརྒྱབ་པ་རེད། ད་དེ་འོག་ལ་ལུང་རིགས་གཉིས་ཀྱིས་སྒྲུབ་ཟེར་དུས་ཚིག་གསལ་གྱི་ནང་ལ་ས་བཅུ་པའི་མདོ་དྲངས་བཞག་གི་ལུང་སྔ་ཕྱི་གཉིས་ཤིག་དྲངས་འདུག་བ། དེ་མ་དྲངས་ཡོད་རུང་། ད་གྲུབ་མཐའ་འོག་མ་དེ་ཚོ་གིས་ཤེས་པ་དེ་དངོས་པོ་བཞག་དགོས་རེད་ཁོ་ཚོ་རེད་བ། ཤེས་པ་དངོས་པོ་འཇོག་ཐུབ་ཀྱི་ཡོད་ན་མེད་ན་བལྟ་རྒྱུ་རེད་ད། ད་ཐལ་འགྱུར་བ་མ་བལྟས་བསྡད་ན་ཁོ་རང་ཚོས་ཤེས་པ་དེ་དངོས་པོ་མ་བཞག་རང་བཞག་འདྲ་བོ་ཅིག་ཐུག་ནས་བཞག་པ་རེད་མ་གཏོགས་ཅིག་གིས། ཁོ་ཏག་ཏག་ཅིག་འཇོག་ཐུབ་ཀྱི་ཡོད་ན་མེད་ན་བལྟ་རྒྱུ་རེད། གང་ཡིན་ཟེར་ན། ཤེས་པ་དེ་ཡང་བཏགས་དོན་བཙལ་དགོས་རེད་བ། ད་བཏགས་དོན་བཙལ་དུས་ཁོ་སྔར་ཡོད་ཀྱི་དངོས་པོ་ལོག་ཙམ་མ་ཡིན་མཁན་ཅིག་མི་སྐད་ཅིག་ད་རྙེད་རྒྱུ་ཡོད་དགོས་རེད་བ། རེད་བ་ཡ། ཤེས་པ་དེའི་མཚན་གཞི་ག་རེ་བཞག་ཟེར་ད་ལྟ་སུ་ལྟ་ན་འགྲིག་གི་རེད། དེ་དངོས་པོ་དངོས་གནས་ཤིག་འཇོག་ཐུབ་ཀྱི་ཡོད་ན་རེད་ད། ད་ཁས་ལེན་པ་ཙམ་མ་གཏོགས་འཇོག་ཐལ་འགྱུར་ལུགས་གཞི་བཞག་བྱས་ན་དངོས་པོ་འཇོག་ཐུབ་ཀྱི་མ་རེད་ཟེར་ལབ་ན་ཏེ། ད་ལྟ་ཡ་རེད་རེད་བ། ད་སྤྱིར་བཏང་ནས་བཞི་པ་དངོས་པོ་ཁོ། བཞི་པ་དངོས་པོ་འཇོག་ཐུབ་ཡ་དང་། བཞི་པ་དངོས་པོ་འཇོག་ཤེས་ཡ་དེ་ཚོ་ལས། བཞི་པ་ཁོ་རང་གི་རང་བཞིན་ངོ་མ་དེ་རྟོགས་ཤེས་དགོས་བཟོ་འདྲ་ཅིག་ཆགས་ཡོང་གི་འདུག་མཁྲེགས་པོ་ཞེ་པོ་ཆགས་རེད་ད་གང་བྱེད། རེད་བ། བཞི་པ་དངོས་པོ་དེ་མཁྲེགས་པོ་ཞེ་པོ་ཆགས་རེད་ད། དེ་ཡིན་ན་ད་ཤེས་པ་དངོས་པོ་ཡིན་པ་དེ་ཡང་ཅིག་མཁྲེགས་པོ་ཞེ་པོ་ཆགས་ཡོང་གི་འདུག་བ། རེད་བ། འདི་བུམ་པ་ཞིག་པ། བུམ་པ་ཞིག་པ་དངོས་པོ་ཡིན་པ་དེ། ལྐོག་གྱུར་ཡིན་པར་ཐལ་ཟེར་ན་ལྐོག་གྱུར་ཆགས་འགྲོ་གི་འདུག་མངོན་གྱུར་མ་ཡིན་མཁན་འདྲ་པོ་རེད་བ། འཇིག་རྟེན་པ་དེ་ཚོ་གིས་བུམ་པ་ཞིག་པ་དེ་དངོས་པོ་རྟོགས་ཐུབ་མ་རེད་ལབ་དགོས་རེད་ག་རེ། ཁོ་ཚོ་དངོས་པོ་རེད་ལབ་གི་རེད་བ། ད་འདི་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། ད་ཁང་པ་དེ་དང་པོ་ཡག་པོ་ཅིག་མ་བརྒྱབ་པ་བྱས་ད་ཞིག་སོང་རེད་བ། ཡང་མིན་ན་ད་ཁོ་ཚོ་གི་དེང་རབས་ཀྱི་ཚན་རིག་གི་རྒྱབ་བཞག་མཁན་དེ་ཚོ་ཟམ་པ་དང་ཁང་པ་རེ་དེ་ཚོ་ལ་ཁོ་རང་གནས་ཡག་གི་གནས་ཚད་རེ་བ་ཡོད་རེད་བ། འོ་ད་དེ་ནི་ལོ་100་འདང་གི་རེད། ལོ་100་མ་གཏོགས་འདང་གི་མ་རེད་ཟེར་ད། ཨ་ནི་ཟམ་པ་ཡིན་ན་དེ་ཚོ་ཟམ་པ་མ་ཁོ་རྡིབ་འགྲོ་གི་འདུག་བ། ཁང་པ་ཡིན་ན་ཁོ་བི་ལ་ས་དེ་ཚོ་ཁོ་མཁྲེགས་པོ་བསྡད་ཡག་གི་ཚད་ཅིག་ཡོད་རེད་བ། ཚད་དེ་རྫོགས་སོང་ན་ཁོ་ཞིག་འགྲོ་གི་འདུག་བ། ཁང་པ་ཞིག་འགྲོ་གི་འདུག་བ། ཁང་པ་ཞིག་པ། ཡག་པོ་མ་བརྒྱབ་ནས་ད་ཞིག་སོང་། དེ་བྱེད་དུས་དངོས་པོ་རྟོགས་བསྡད་མཁན་འདྲ་པོ་ཅིག་རེད་བ། ད་འདི་ཞིག་འཇིག་གཉིས་གཅིག་པ་འགྲོ་གི་ཡོད་རེད་ད། ཞིག་འཇིག་གཉིས་གཅིག་པ་འགྲོ་གི་ཡོད་དུས་རང་རྒྱུད་པ་མན་ཆད་ཀྱིས་ཁོ་རང་དངོས་པོ་ག་འདྲ་བྱས་ནས་རང་གྲུབ་པའི་དུས་ལས་དུས་གཉིས་པ་མ་འདས་པ་དེ་དངོས་པོ་བཞག་གི་འདུག་ཁོ་ཚོ་གིས། དུས་གཉིས་པ་མ་འདས་པ། མ་འདས་པ་ཟེར་དེ་དུས་གཉིས་པ་ཁོ་འགག་པ་ད། ཨ་འག་ག་ས་འགག་དེ་རེད་བ། འགག་པ་དེ། ཕར་འགག་འགྲོ་ཡ་དེ། འོ་འགག་འགྲོ་ཡ་དེ་ཁོ་ཚོ་གི་དངོས་པོ་བཞག་ཤེས་ཀྱི་རེད་ཤེས་ཀྱི་མ་རེད་རང་རྒྱུད་པ་དེ་ཚོ་གི། རེད་བ། བཞག་ཤེས་ན་དེ་ལ་ཟུར་དུ་ད་ཞིག་པ་དངོས་པོ་ཅིག་ཟེར་རྒྱུ་ཡོད་མ་རེད། ག་གེ་འགྲོ་བཞག་ཡོད་མ་རེད་བ། དེ་བྱེད་དུས་ཡང་དེ་ཕྱོགས་བསམ་བློ་བཏང་ན་ཞིག་པ་དངོས་པོ་རྟོགས་བསྡད་མཁན་འདྲ་པོ་ཅིག་ཁོ་རང་ཚིག་ཙམ་ལ་འཁོན་ནས་ཞིག་པ་དངོས་པོ་མ་རེད་ཟེར་ལབ་རེད་མ་གཏོགས་ཅིག་ཞིག་པ་དངོས་པོ་རྟོགས་བསྡད་མཁན་འདྲ་པོ་ཅིག་ཡོད་རེད་བ། ད་ཕྱོགས་གཅིག་ལྟ་ན་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་དེ་དངོས་པོ་འཇོག་ཐུབ་ཀྱི་རེད་མ་གཏོགས་དུས་གཉིས་པ་མ་འདས་པ་དང་ཨ་ནི་འགག་པ་དེ་དངོས་པོ་འཇོག་མི་ཐུབ་མཁན་འདྲ་པོ་ཅིག་ཁས་ད་ལེན་གྱི་རེད་བ། ཁས་ད་ལེན་གྱི་རེད་དེ། འཇོག་མི་ཐུབ་མཁན་བཟོ་འདྲ་ཅིག་ད་དཔེར་ན་ཨ་ནི་བསམ་སྟངས་འགྲིག་གི་རེད། དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་རྗེས། རང་རྒྱུད་པའི་ཆོས་ཐམས་ཅད་བདེན་པར་མེད་པ་ཁས་ལེན་གྱི་རེད་རེད་བ། བདེན་པར་མེད་པ་འཇོག་ཤེས་ཀྱི་རེད་པས་ཟེར་ན། འཇོག་ཤེས། འཇོག་མི་ཤེས་ཏེ། ཨ་ལས་ཁོ་རང་ག་རེ་ཟེར་དགོས་རེད། ཕ་གིའི་ཚད་མ་སོང་ཚུལ་ཁོ་རང་གི་ཆ་ནས་ཁོ་ཆོས་ཅན་མཐུན་སྣང་བ་འཇོག་དགོས་ཀྱི་ཡོད་དུས་སྒོ་ཕྱི་སྒོ་གཉིས་ཀྱི་བར་ལ་ཚད་མ་སོང་ཚུལ་ཁོ་རང་གི་སྟེང་ནས་མྱུ་གུ་རང་བཞིན་ལ་ཚད་མ་སོང་བ་རེད་བ། མྱུ་གུ་རང་བཞིན་ལ་ཚད་མ་སོང་བ། མྱུ་གུ་རང་ངོས་ནས་གྲུབ་པ་ལ་ཚད་མ་སོང་བ་བཞག་ཚར་དུས། ཁོ་ཕ་གི་ལ་མྱུ་གུ་བདེན་པར་གྲུབ་པ་ལ་ཚད་མ་སོང་བ་དོན་གྱི་ཁས་བླངས་སོང་ཚར་བ། ད་ཕྱོགས་མང་པོ་ཅིག་ནས་འགྲིག་གི་མ་རེད་གང་ཤེས། བདེན་པར། བདེན་པར་མེད་ཟེར་ཡ་གི། བདེན་པར་གྲུབ་པ་མེད་ཟེར་ཡ་གི། ཁོ་རང་དགག་བྱ་ཁོ་རང་ལོགས་ཀ་འགྲོ་ཚར་ད། རེད་བ། དེ་ནང་བཞིན་ནི་དོན་དམ་པར་མེད་ཟེར་ཡ་དེ་ཚིག་དང་འགྲོ་སྟངས་གཅིག་པ་ཆགས་ཀྱི་རེད། དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་པའི་གཞི་དེ་དོན་དམ་པར་མེད་ཅེས་པའི་དོན་ནི། དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ་དེ་མ་གྲུབ་ཅེས་པའོ་ཟེར་བ། འོ་དེ། འདི་ཁོ་རང་ཚོ་ལབ་ཀྱི་རེད་འོ། རང་རྒྱུད་པ་ཁོ་རང་ཚོ་ལབ་ཀྱི་རེད། ཡིན་ན་ཡང་དོན་དམ་དཔྱོད་པའི་རིགས་ངོར་མེད་པ་དེ་དེ་མ་གྲུབ་ཟེར། དོན་དམ་ལ་དཔྱོད་ཚུལ་ཁོ་རང་རྦད་དེ་ལོགས་ཀ་རེད། རེད་བ། འོ་དེ་ནང་བཞིན་སོར་ཞིག་ད། དེ་ནང་བཞིན་བྱས་ནས་ད། ཁོ་ཚོ་གིས་བཞི་པ། རང་གྲུབ་པའི་དུས་ལས་དུས་གཉིས་པ་མ་འདས་པ་དེ། མི་རྟག་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ཟེར་ཏེ་འགག་པ་དེ་དངོས་པོ་རྟོགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་རང་གྲུབ་པའི་དུས་ལས་དུས་གཉིས་པ་མ་འདས་པ་དེ། དངོས་པོ་འཇོག་མ་ཤེས་པ་དང་མི་རྟག་པ་འཇོག་མ་ཤེས་ན། ཨ་ལས་མི་རྟག་པ་ཁོ་རང་ཡག་པོ་རྟོགས་ཀྱི་མི་འདུག་བ་ད། མི་རྟག་པ་འཇོག་ཤེས་ཀྱི་མི་འདུག་བ། ཧ་མ་གོ་ར། ད་དེ་གཅིག་ང་ཚོ། ཐལ་འགྱུར་ཐུན་མོང་མ་ཡིན་པའི་མི་རྟག་པ་ཅིག་འཇོག་ལུགས་ཡོད་བསྡད་པའི་བཟོ་འདྲ་ཕྱོགས་གཅིག་ནས་བལྟས་ན། གང་ཡིན་ཟེར་ན། འདི་ལ་བརྟེན་ནས་གང་ཟག་རྟག་འཛིན་རྟོག་པ། ལྷན་སྐྱེས་མེད་པ་ཡང་ཤེས་པར་བྱ་སྟེ་རེད་བ། ཨ་ནི། གྲུབ་མཐའ་འོག་མས་གཞན་སེལ་བར་མི་བྱའོ་རེད་བ། མཐའ་དཔྱོད་དང་སྤྱི་དོན་གཉིས་ཀ་ན་ཡོད་རེད། འདི་གང་ཟག་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་མེད་གསུང་གི་འདུག་བ། འདི་ག་རེ་ག་རེ་གསུངས་ཏེ་ཧ་ཡེ་གོ་མི་འདུག་ར། ད་ང་རང་ཚོ་ཡིག་ཆ་སྐད་ཆ་རེད་ད། ཡིག་ཆ་སྐད་ཆ་རེད་ད། ཧ་གོ་མི་འདུག་ད་དེ་ནི། འདི་ཤེས་པ་དེ་དངོས་པོ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ད། ཤེས་པ་དེ་དངོས་གནས་ཀྱི་འཇོག་ཤེས་ཀྱི་ཡོད་ན་མེད་ན་རང་རྒྱུད་པ་མན་ཆད་ཀྱི་རེད་བ། ད་ཧ་གོ་གི་ཡོད་མ་རེད་འདི་རེད། ད་ཤེས་པ་དེ་དངོས་པོ་འཇོག་ཤེས་ན་དེ་ནི་སེམས་ཅན་ཞིག་པ་དེ་དངོས་པོ་འཇོག་ཚར་ད། རེད་བ། སེམས་ཅན་ཞིག་པ་དངོས་པོ་འཇོག་ཚར་ད་ཁོ་ད། དེ་ཁོ་ཐ་སྙད་ལ་རྨོངས་པར་ཟེར་བཟོ་འདྲ་ཅིག་མ་གཏོགས་ཅིག་གི། དོན་དག་འགྲིག་ཚར་མ་སོང་། རེད་བ། ད་དེ་ཡིན་ན་དེ་ནི། ད་ལྟ་ཞིག་པ་དངོས་པོ་དེ་རྟོགས་ཁག་པོ་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་ད་འདི་རྒྱ་ལོ་སོང་སོང་སྟེ། འདི་ནི་ལུགས་འདིའི་རིགས་པ་ཕྲ་ལ། རེད་བ། རིགས་པ་ཕྲ་ལ་དོན་བྱ་བ་ཅིག་ཏུ་འདུག་གོ་ཟེར་ཡ། རིགས་པ་ཕྲ་སྟངས་ག་རེ་རེད། འདི་ཞིག་པ་དངོས་པོ་སྒྲུབ་པའི་རིགས་པ་དེ་ཚོ་དཔེ་ཕྲ་མོ་ཕྲ་མོ་རེད་ཟེར་ད་ཡ། རེད་བ། རིགས་པ་ཕྲ་མོ་ཅིག་སྒང་ནས་རིགས་ལམ་ཕྲ་མོ་ཅིག་སྒང་ནས་སྒྲུབ་ཀྱི་ཡོད་རེད་མ་གཏོགས་འདི་བློ་ལ་ཤར་ཆོག་ཆོག་འདི་ནི་མི་འདུག་གསུང་གི་འདུག་ད་དོན་ཆེ་བ་ཅིག་ཏུ་འདུག་གོ་ཟེར་མ་ཡིན་པ་དེ་དོན་ཆེ་སྟངས་ག་རེ་རེད། དོན་ཆེ་ལུགས་ཆེ་སྟངས་ག་རེ། ལ། ད་སེམས་ཙམ་པ་ལུང་གི་ར་སེམས་ཙམ་པ་ཁོ་རང་ཚོ་འདི་ཀུན་གཞི་རྣམ་ཤེས་འདི་རྩ་ཆེན་པོ་ཞིག་བརྩི་གི་རེད་བ། འཁོར་འདས་ཐམས་ཅད་ཀྱི་གཞི། འཁོར་འདས་ཐམས་ཅད་ཀྱི་གཞི་ལས་འབྲས་ཀྱི་རྟེན་གཞི་རེད་བ། དགེ་མི་དགེ་ལུང་མ་བསྟན་ཚང་མ་གི་ཁོ་བག་ཆགས་གསར་དུ་བཞག་ས། བཞག་པའི་རྗེས་ལ་ཁོ་ཆུད་མི་ཟ་བ་བྱས་ནས་ཁོ་གི་འབྲས་བུ་སྔ་ལོགས་འབྲས་བུ་གྲོལ་གྲོལ་གྱི་བར་ལ་ཡ་ཁོ་ཏག་ཏག་ཅིག་ཁོ་རང་ཉར་བསྡད་མཁན་ཅིག་ད། ད་དངུལ་བཅོལ་ས་གི་དངུལ་ཁང་དཔེ་དུ་ཁོ་རང་ལོ་བརྒྱ་ཕྲག་མང་པོ་དངུལ་བཞག་ན་ཡང་ཕ་རྒྱུད་བུ་རྒྱུད་ནས་དངུལ་བཞག་ན་ཡང་དེ་ནི་ཁོ་ཕ་གི་ལ་བརྟན་པོ་བྱས་ནས་ཉར་བསྡད་མཁན་དངུལ་ཁང་ཅིག་འདི་ནང་བཞིན་བསམ་བཏང་དགོས་རེད་བ། སུད་སི་བེང་ནང་བཞིན་ས་རེད། སུད་སི་བེང་འདི་ཨ་ལས་ཁོ་རང་ཚོ་ནང་ཁུལ་དུ་བཤད་མ་དགོས་པ་བྱས། ལུང་པ་གཞན་དག་གི་མི་དེ་ཚོ་གི་དངུལ་བཅོལ་ག་སླེབས་འདུག་ཁོ་ཚོ་དངུལ་ཁང་མང་པོ་ཞེ་དྲག་ཡོད་རེད་སུད་སི་ར། འོ་ད་དེ་བཟོ་འདྲ་ཅིག་ཁོ་དཔེ་ཀུན་གཞི་རྣམ་ཤེས་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཁོ་བརྩི་གི་འདུག་ད་དེ་གི་ཚབ་འདྲ་པོ་དེ་ཞིག་པ་བྱེད་འགྲོ་གི་རེད་ད། རེད་བ། ཀུན་གཞི་འདོད་པའི་ལུགས་དེ་ཚོ་ཀུན་གཞི་དེ་དོན་ཆེན་པོ་ག་ཚད་ཅིག་ཡིན་པ། ཀུན་གཞི་དེ་གལ་ཆེན་པོ་ག་ཚད་ཅིག་ཡིན་པ། རྩ་ཆེན་པོ་ག་ཚད་ཅིག་ཡིན་པ་རེད་བ། དེ་གི་ཚབ་འདྲ་པོ་དེ། ཚུར་ཤོག་ཞིག་པ་དངོས་པོ་ཡིན་པ་དེ་གི་བྱེད་ཐུབ་ཀྱི་རེད། ཞིག་པ་དངོས་པོ་འཇོག་ཐུབ་ཡ་དེ་གི་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་ཁོ་རང་ཚོ་ཕར་ཤོག་དེ་ཆུད་མི་ཟ་བ་ཟེར་མཁན་འདྲ་པོ། ཨ་ནི་ག་ཡིན་གོ། ཐོབ་པ་ཟེར་མཁན་འདྲ་པོ་རེད་བ། དེ་ནས་ཡིད་ཀྱི་རྣམ་ཤེས་ཀྱི་རྒྱུན་གང་ཟག་མཚན་གཞི་རྣམ་ཤེས་རྒྱུན་བརྟན་པོ་དེ་འདྲ་བཞག་ས་རག་འདུག་འོ་ད་དེ་ལ་སོགས་པ་འདི་ཚོ་ཚང་མ་འདི་ནས་བསམ་བློ་རྙོག་དྲ་ཚ་པོ་བཏང་མི་དགོས་པ་བྱས་ནས་ཨ་ནི་བཞི་པ་དངོས་པོར་འཇོག་པ་ད་ག་རང་ཁ་ནས་ཨ་ནི་ལས་འབྲས་ཀྱི་དེ་ནས་འབྲེལ་བ་དེ་ཏག་ཏག་ཁོ་མཐུད་ཐུབ་ཀྱི་རེད་ཟེར་ད་དེ། ལས་འབྲས་ཀྱི་ཨ་ནི་རྟེན་གཞི་ཟེར་དགོས་རེད་ད། ལས་བསགས་པ་དེ་ཁོ་ཆུད་མི་ཟ་བ། ཁོ་ཆུད་མི་ཟ་བ་ཏག་ཏག་ལས་ཀ་དེ་བཞི་པ་དངོས་པོ་འཇོག་ཐུབ་ཡ་དེ་བྱེད་ཀྱི་རེད་ཟེར་ད། ཚུར་རྡོག་རྡོག་བྱས་ན་བཞི་པ་དེ་བྱེད་ཀྱི་རེད་ཟེར་ཏེ། བཞི་པ་དེ་བྱེད་ཀྱི་རེད། རྙོག་དྲ་ཚ་པོ་འདུག་བ་རེད་བ། དེ་འདྲས་རེད་པས་ད་ལས། འདི་བྱེད་རྒྱུ་བྱས། ད་ང་ཚོ་རྟགས་ལ་འདི། བགྲོད་བྱ་ལྷག་མ་ནི་རྒྱས་པ་རྩ་ཤེ་ཊཱི་ཀ་ལ་ཤེས་པར་བྱའོ། ཡིན་ན་རྟགས་གསལ་དེ་བཙུགས་རེད་བ། བགྲོད་བྱ་ལྷག་མ་ནི་རྒྱས་པ་རྩ་ཤེ་ཊཱི་ཀ་ལ་ཤེས་པར་བྱའོ་ཟེར་མ་ཡིན་པ་ད་བགྲོད་བྱ་ལྷག་མ་དེ་ལ། ག་ཚད་རྩ་ཤེ་ཊིཀ་ཆེན་ལས། རྩ་ཤེ་ཊཱི་ཀ་ལས་རྒྱས་པ་ཤེས་པར་བྱེད་དགོས་ཡ་གི། བགྲོད་བྱ་ལྷག་མ་ནང་ལ་བགྲོད་བྱ་ག་ཚོད་ཡོད་ཟེར་ད། འདི་དགོངས་པ་རབ་གསལ་དངོས་ཟིན་གྱི་བགྲོད་བྱ་ག་རེ་ག་རེ་ཡོད་ཟེར་བ། ལུང་ག་རེ་ག་རེ་ཡོད་ཟེར། ད་དེ་མ་ཅིག་བཞག་དགོས་ར། དེ་བཞག་དགོས་ར། ད་ང་ཚོ་འདི་ཁོ་ཕྱི་ལོགས་མི་དགེ་བཤེས་དམ་བཅའ་འདྲ་པོ་དང་ཚོགས་ལངས་འདྲ་པོ་དང་འདི་འདྲ་ཡོང་པ་འདྲ་པོ་དང་སོ་སོ་ལྟ་ས་རེ་བཏང་དགོས་བྱུང་སོང་ན། གཞུང་པའི་ཁོ་དེ་ཁོ་ཁག་དུ་འདི་འདྲ་ཡ་བཙུགས་ནས་ད་འདི་ཚོ་གི་དོན་དག་མ་ཤེས་ཤེས་ཀྱི་ཤེས་ཀྱི་བྱས་རོ། ཁོ་དེ་ལྟ་ས་ལྟ་མཁན་དང་ལན་རྒྱག་གཉིས་ཀ་ག་རུ་བོར་བྱས་ནས་མ་ཤེས་ན་འགྲིག་རོ། དུས་ཚོད་ཞེ་པོ་བཀག་མ་བསྡད་པ་བྱས་རོ། ད་ས་བཅད་འདྲ་པོ་ཅིག་ས་བཅད་དེ་ག་བ་ནས་འཕྲོས་ཡང་གཉིས་མེད་ཡ་ད་ཅི་ཡོད་པ་ཞིག་ད་འདི་འདྲ་བྱས་ནས་ཚར་རྒྱབ་བསྡད་ན་ད་ཁག་པོ་ཞེ་དྲག་རེད། དུས་ཚོད་ཚང་མ་དེ་རྫོགས་རོ། ད་དེ་ང་ཚོ་གི་འདི་གོ་སྐབས་དེ་དཔེ་ཚད་མཐོ་ཤོས་དེ་ལེན་ཐུབ་པ་བྱ་དགོས་རེད་ཟེར་བ། གོ་སྐབས་ཚད་མཐོ་ཤོས་དེ་ལེན་དགོས་རེད་མ་གཞི་ཅིག་ཁོ་བསོད་ནམས་བསགས་ཀྱི་རེད་ཟེར་དེ་འདྲའི་ས་ཆ་འདྲི་དེ་འདྲ་འགྲིག་གི་རེད་ཟེར་སུ་རེ་བྱེད་དེ་ན་ཕན་གོ་མ་རེད། ད་བསོད་ནམས་དེ་བསགས་ཀྱི་རེད་བ། གོ་སྐབས་ཡག་ཤོས་དེ་བེད་སྤྱོད་གཏང་དགོས་རེད། ད་དཔེ་ཚོང་པ་དེ་ཚོ་ཡིན་ན་ཁོ་ཚོང་པའི་ཁེ་བཟང་ཆེ་ཤོས་དེ་རྒྱག་གི་རེད་ཁོ་ཚོ། ཁེ་བཟང་སོ་སོའི་རྣམ་དཔྱོད་སྤྲོད་ནས་ཁེ་བཟང་ག་རེ་ཚོང་ཡག་རྒྱུག་དང་ག་རེ་ཁེ་བཟང་ཆེ་ཡོད་ན་ཚོང་འདི་རྒྱག་གི་རེད་མ་གཏོགས་ཅིག་དེ་མ་རྒྱག་ཡ་ཆེ་ཚོང་ཁེ་བཟང་མེད་མཁན་དེ་རྒྱག་གི་མ་རེད་བ། ཁེ་བཟང་ཉུང་བ་དེ་རྒྱག་གི་མ་རེད་བ། འོ་དེ་སུ་རེད། ང་ཚོས་འདི་འདྲ་བྱེད་དགོས་ད། ད་རྟགས་གསལ་འདི་འདྲ་ཞིག་བཙུགས་རྒྱུ་བྱས། ཡང་མིན་ན་འོ་དེ། འདི་ནི་ལུགས་འདིའི་རིགས་པ་ཕྲ་ལ་དོན་སྤྱི་བ་ཅིག་ཏུ་འདུག་གོ་ཟེར་བ། ཁོ་ཤེས་ཀྱི་ན་ཡོད་པ་ཆ་ཚང་པ་བཙུགས་རོ། འོ་དེ་འདུག་གོ་ཟེར་དེར་བཙུགས་མ་བསྡད་བྱས། དེ་ནས། ཉི་མ་ང་ཚོ་ཁ་ཤས་ཐལ་ལོ་ཟེར་དེར་བཙུགས་ཡོད་རེད། ད་ཐལ་ལོ་ཟེར་ན་ག་རེ་ག་རེ། ཐལ་ལོ་ལུང་པ་གང་ཡོད་རེད་བ་ན། གཅིག་གཅིག་གཅིག་ཐལ་ལོ་གཉིས་གཉིས་ཐལ་ལོ་རེད་བ། ཚིག་དེ་མོ་དེ་ཡོད་མ་རེད་ད་ཁོ་ལ། ཐལ་ལོ་ཟེར་འདི་རེ་བཙུགས་ཡོད་མ་རེད་ད་ཟེར། ཁོ་ཕར་ཁུ་འདོད་པ་རེད་བ་ཞུ་རོ། དེ་ནི་ཕར་བལྟས་གཞུང་ཕར་བྲིས་ན་དོན་དག་ཁ་ཤས་ཤིག་དེ་ན་ད་ག་རང་ལ་ཡ་ཚིག་ངོ་གདོང་གང་ནས་ཀྱང་འབྲི་རྒྱུ་ཡོང་དེ་རེ་བཙུགས་དགོས་གསུངས་འདུག་འོ་དེ་བྱས་ནས་ད་ང་ཚོ་འདི་ཞིག་འགྲོ་གིན་པའི་སྔོན་ལ་བགྲོད་བྱ་ལྷག་མ་འདི་རྒྱས་པ་རྩ་ཤེ་ཊཱི་ཀ་ལ་ཤེས་པར་བྱའོ་ཟེར་ཏེ། ང་ཚོ་དེ་རབ་བྱེད་ག་པར་འདུག་འདི་ནས། ད་རབ་བྱེད་11པ་ལྟ་དགོས་ཟེར་རུང་། རབ་བྱེད་11པ། 11པ་རེད་དོ། སྐྱེ་བ་དང་འཆི་བ་གཉིས་ཀ་རྒྱུ་མེད་ཅན་དུ་འགྱུར་ཏེ་དུས་ནི་མ་རེད། རབ་བྱེད་ག་རེ་བྱ། 19པ་རེད་ཤག། ད་ང་ཚོ་ག་འདྲའི་ཟིན་འདོན་དགོས་འདུག། ག་ནས་མར་འགོ་བཙུགས་དགོས་འདུག་གོ། ཐ་སྙད་དུ་ཡང་དུས་རྣམ་པར་འཇོག་པ། རབ་བྱེད་19པ་དུས་རྟག་པ་དེ་རེད་བ། དུས་རྟག་པ། དུས་རྟག་པ། ལ། ཐ་སྙད་དུ་དུས་རྣམ་པར་འཇོག་པ། ད་དུ་བ་ཅིག་རྣམ་པར་འགྲོ་བཞག་དགོས་ཡིན་ན་ཨ་ལེ་གོ། འདིར་དུས་གསུམ་དུ་རྒྱ་པའི་འགྲེལ་པ་ལས། དེ་ལ་མ་འོངས་པ་ནི་ད་ལྟར་བྱུང་བའི་དུས་སུ་མ་ཕྱིན་པའོ། འདས་པ་ནི་དེ་ཉིད་ལས་འདས་པའོ། ད་ལྟར་བྱུང་བ་ནི་སྐྱེས་ལ་མ་འགགས་པའོ། ད་ལྟར་བྱུང་བ་ནི་ད་ལྟ་དམིགས་པའི་ཕྱིར་གཙོ་བོ་ཡིན་གྱི། དེར་མ་འོངས་པ་དང་། བརྒལ་བ་དག་གིས་མ་འོངས་པ་དང་འདས་པའི་དུས་གཉིས་རྣམ་པར་འཇོག་པ་ནི་གཙོ་བོ་མ་ཡིན་ནོ་ཞེས་གསུངས་པ་ལྟར་བཞག་གོ། ཤོག་གྲངས་298ཀྱི་མིང་གི་མཐའ་དེ་ལ་འདུག། ད་དུས་རྟག་པ་དུས་གསུམ་དུ་ཚུར་ཡོང་གི་འདུག། བཞག་གོ། དེ་ལ་གང་དུ་མ་འོངས་ཤིང་། གང་ལས་འདས་པའི་མ་འོངས་པ་དང་འདས་པར་འཇོག་པའི་དུས་ནི་ད་ལྟ་བ་སྟེ། ད་དུས་མ་འོངས་གཉིས་ཁོ། དུས་མ་འོངས་ཀྱི་ས་མཚམས་འདྲ་པོ་དེ་ག་དེ་རེད། དུས་མ་འོངས་ཀྱི་ས་མཚམས་འདྲ་པོ་དེ་ད་ལྟ་བ་བཞག་གོ། ད་ངས་ད་ལྟ་བ་ངོ་མ་སོང་ན་འདས་མ་འོངས་ཡོད་མ་རེད་ད་གང་ཤེས། རོ། འདི་ནི་ཙམ་པ་ནི་འདས་པ་དང་མ་འོངས་ག་རེ་ཟ། དེ་ལ་གང་དུ་མ་འོངས་ཤིང་། གང་ལས་འདས་པའི། གང་ལས་འདས་པའི་མ་འོངས་པ་དང་འདས་པར་འཇོག་པའི་དུས་ནི་ད་ལྟ་བ་སྟེ་ཟེར་བ། ཁོ་གཉིས་གང་ལ་བརྟེན་ནས། གང་ལ་བརྟེན་ནས་ཁོ་ཕ་གི་ལ་འཇོག་པའི་ཚེ། ཨ་ནི་འཇོག་སྟངས་དེ་ཁོ་ད་ལྟ་བའི་དུས་གཞིར་བཞག་བྱས་ནས་འཇོག་དགོས་རེད། ད་ལྟ་བའི་དུས་མེད་ན་འདས་པ་ཡོད་མ་རེད། མ་འོངས་པ་ཡོད་མ་རེད། དུས་ནི་ད་ལྟ་བ་སྟེ། དེས་ན་ད་ལྟ་བ་ནི་དུས་ཀྱི་གཙོ་བོ་ཡིན་ལ་གཞན་གྱི་གཙོ་བོ་མ་ཡིན་ནོ། དུས་གསུམ་གྱི་གཙོ་བོ་གང་ཞིག་ཟེར་གྱི་ཡོད་པ། གཙོ་བོ་ཡིན་ན་འདི་ཡིན་མི་འདྲ་འོང་། གཙོ་བོ་ཡིན་ན་འདི་ཡིན་མི་འདྲ། ཁོ་གི་དུས་སྐད་ཆ་བཤད་དུས་ནས་ཨ་ལས། སྔོན་ལ་ད་ལྟ་བ་དེ་ཡར་བླང་དགོས་རེད་བ། བློར་ད་ལྟ་བ་དེ་ཤར་དགོས་རེད་བ། ད་ང་ཚོ། ད་ད་ལྟ་ང་ཚོ་དེ། ཁོ་ད་ལྟ་བ། ད་ལྟ་བ་ཟེར་དུས་ག་རེ། ད་ལྟ་བ་ཟེར་དུས། ཁོ་སྐྱེས་ལ་མ་འགགས་པ་བྱས་བྱས་དངོས་པོ་གཅིག་གི། བྱ་བ་གཅིག། བྱ་བ་གཅིག་ཁོ་གསོན་པོ་འགྲོ་བསྡད་ཡ་དེ་རེད། ད་གསོན་པོ་འགྲོ་བསྡད་ཡ་དེ། རེད་བ། གསོན་པོ་འགྲོ་བསྡད་ཡ་དེ། ད་ཁ་སང་ང་ཚོ་ག་རེ་བྱས་ཡོད་ན་ད། གཉིད་ཉལ་ཡོད་ན། སློབ་སྦྱོང་བྱས་ཡོད་ན། ཁ་ལག་ཟས་ཡོད་ན། ཁོ་དེ་རིང་། དེ་རིང་ཁོ་དྲན་པ་ནང་ལོགས་ནས་ཅིག་བསྐྱར་དུ་ཅིག་བསྐྱར་དྲན་ཅིག་བྱེད་རྒྱུ་རེད་མ་གཏོགས་ཅིག་གི། རྒྱས་བཤད་འདྲ་བོ་ཅིག་བརྒྱབ་ནས། རྒྱས་བཤད་འདྲ་བོ་ཅིག་བརྒྱབ་ནས། ཁོ་དུས་དེ་ནང་ནས་ཡང་བསྐྱར་ཚུར་ཡོང་རྒྱུ་རྒྱག་ས་ཡོད་རེད་པས་ཟེར་ན། དེ་ཡོད་ན་ཡག་པོ་འདུག། འདི་ཡོད་ན་ཡག་པོ་ཞེ་དྲག་འདུག། རེད་བ། ཁོ་ཁ་ལག་འདྲ་པོ་ཞིག་ཡོད་དུས་ན་ཁོ་དང་པོ་ཉིད་ནས་ཟ་ཟ་བྱས་ནས་ཁོ་ཁ་ལག་དེ་མ་ཚིག་པར་ཁོ་ཟ་ཟ་ཅིག་བྱས་ནས་བྱེད་ཡ་རེད་མ་གཏོགས་ཅིག་ཚིག་ཚར་སོང་ན་དེ་ནས་ཡང་བསྐྱར་ཡར་འགྲོ་ནས་མགོ་ནས་རྔོག་ཅོག་བརྒྱབ་ནས་ཁོ་མ་ཚིག་པ་ཅིག་བཟོས་ཡོད་རེད་པས་ཟེར་ན། ལ། དེ་ཡོད་ན་དེ་ཡག་པོ་ཞེ་དྲག་འདུག་ཨ་ནི། དུས་ཚོད་ཡོད་ན་དེ་འདྲ་བྱས་བསྡད་ན་འགྲིག་གི་རེད་བ། ཚིག་སོང་ན་ཡང་བསྐྱར་མགོ་ནས་མར་རྔོག་ཅོག་བརྒྱབ། རེད་བ། བཙོང་དུས་སུ་ཡར་ཁྱེར་ནས་ཡང་ལོག་ལོག་ཕར་ལོག་ཀྲུ་མ་རུ་ལོག་ལོག་དེ་ཡོད་མ་རེད་ད། ཁོ་ད་འགག་ན་འགག་གཅིག་རེད་བ་ད། འདི་ན་འདི་གཅིག་རེད། འདི་ན་འདི་གཅིག་རེད་བ། འདི་ན་འདི་གཅིག་རེད། ད་ལྟ་བ་མ་ཕྱིན་པ་ནི་ནམ་མཁའ་དང་རི་བོང་གི་རྭ་ལ་སོགས་པའང་ཡིན་པས། དེ་བཅད་པའི་ཕྱིར། དེ་བཅད་པའི་ཕྱིར། མངོན་པ་ལས་རྒྱུ་ཡོད་ཀྱང་མ་བྱུང་བ་དང་ཞེས་གསུངས་ཏེ། དཔེར་ན་མྱུ་གུའི་རྒྱུ་ཡོད་ཀྱང་ད་དུང་མྱུ་གུ་མ་སྐྱེས་པའམ་མ་ཕྱིན་པ་ནི་མ་འོངས་པ་ཡིན་གྱི། གང་ཞིག་ད་ལྟ་བ་མ་འོངས་པའི་གཞི་དེ་ནམ་ཡང་འབྱུང་བའི་རྒྱུ་མེད་པས་མ་ཕྱིན་པ་ནི་མ་འོངས་པ་མིན་ནོ་ཟེར། དཔེར་ན་ག་འདྲ་འདྲ་བོ། ད་རི་བོང་གི་མགོ་ལ་དུས་ནམ་ཡང་རྭ་སྐྱེ་བའི་རྒྱུ་ཡོད་མ་རེད་ད། རེད་བ། དེ་དུས་རི་བོང་མགོ་ལ་མ་འོངས་པའི་རྭ་ཅིག་འཇོག་ཐུབ་ཀྱི་རེད་ཟེར་ན། རི་བོང་མགོ་ལ་སྐྱེ་འགྱུར་གྱི་རྭ་ཅིག་འཇོག་ཐུབ་ཀྱི་རེད་ཟེར་ན། སྐྱེ་འགྱུར་རྭ་ཅིག་མེད། མེད་དེ་ག་རེ། འོ་དེ་འདྲ་འདྲ་བོ་ད། ད་ག་རེ། ད་སྤྱིར་རྒྱུ་ཡོད་ཀྱང་རེ་ཞིག་མ་སྐྱེས་པ་དེ་བྱ་དགོས་རེད། སྤྱིར་རྒྱུ་ཡོད་ཀྱང་རེ་ཞིག་མ་སྐྱེས་པ་དེ་མ་འོངས་པ་རེད་ད། ད་དེ་ཚོ་རྙོག་དྲ་དུ་ཡོད་རེད་ད། ད་ལྟ་བ་མ་ཕྱིན་པ་ནི་ནམ་མཁའ་དང་རི་བོང་གི་རྭ་ལ་སོགས་པའང་ཡིན་པས། དེ་སྐྱེས་པའི་ཕྱིར། དེ་སྐྱེས་པའི་ཕྱིར། མངོན་པ་ལས་རྒྱུ་ཡོད་ཀྱང་མ་བྱུང་བ་དང་ཟེར་དུ་གསུངས་བཞག་པ་རེད། ད་དཔེར་ན་ག་རེ། མྱུ་གུའི་རྒྱུ་ཡོད་ཀྱང་ད་དུང་མྱུ་གུར་མ་སྐྱེས་པའམ་མ་ཕྱིན་པ། ཁོ་ད་དུང་མྱུ་གུའི་ངོ་བོ་ལ་ཡ་ནི་སྐྱེས་ནས་ཁོ་ད་ལྟ་ཡི་ངོ་བོ་ལས་ཁོ་གྲུབ་མ་ཚར་བ། ད་ལྟ་ཡི་ངོ་བོ་ལས་གྲུབ་ནས་ཨ་ནི་ཕྱིན་མ་ཚར་བ། ཕྱིན་པ་ཟེར་ཡ་དེ་འགགས་ཟིན་པ་དེ་རེད་བ། ཕར་མ་ཕྱིན་པ། འོ་ད་དེ་འདྲའི་ཅིག་ལ། དེ་འདྲའི་ཅིག་ལ་ཨ་ནི་མ་འོངས་པ་བཞག་དགོས་རེད། དེ་འདྲའི་ཅིག་ལ་མ་འོངས་པ་བཞག་དགོས་རེད་ཟེར་བ། ད་ལྟ་ང་ཚོ་ཏག་ཏག་བྱེད་དགོས་པ་རེད། ང་རང་ཚོ་མཐའ་དཔྱོད་སྤྱོད་པའི་སྐྱབས་གསུམ། ང་རང་ཚོ་མཐའ་དཔྱོད་སྤྱོད་པའི་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ང་ཚོ་སྐྱབས་སུ་འགྲོ་ས་གི་སྐྱབས་ཡུལ། འབྲིང་སྐྱབས་ཀྱི་སྐྱབས་ཡུལ་གསུམ་ཡོད་རེད་བ། འོ་འདི་གསུམ་དེ། མ་འོངས་པའི་སངས་རྒྱས་དང་མ་འོངས་པའི་ཆོས་དཀོན་མཆོག་དང་། མ་འོངས་པའི་དགེ་འདུན་དཀོན་མཆོག་ཏག་ཏག་ཆགས་ཀྱི་འདུག་བ། ཁོ་སྤྱིར་རྒྱུ་ཡོད་ཀྱང་། ཁོ་ད་ལྟ་མ་སྐྱེས་པ། ད་ལྟ་མ་སྐྱེས་པ། ད་ལྟ་སྐྱེས་ན་ད་ང་ཚོ་དེ་སངས་རྒྱས་དགོས་རེད་ད། རེད་བ། ང་རང་ཚོ་སངས་རྒྱས་དགོས་རེད། ང་ཚོ་རྒྱུད་ལ་ཆོས་དཀོན་མཆོག་ཐོབ་དགོས་རེད་ད། ད་ཁོ་ཐོབ་ནས་སྐད་ཅིག་ཁ་ཤས་ཆད་ནས་ཁོ་ཕར་ཕྱིན་པ་མ་ཡིན་པ་རེད་བ། ཕྱིན་པ་མ་ཡིན་པ། དེ་བྱེད་དུས་ང་ཚོའི་འབྲིང་སྐྱབས་གསུམ་པོ་དེ་ཏག་ཏག་ཁོ་རང་སྤྱིར་རྒྱུ་ཡོད་ཀྱང་ཨ་ནི་རེ་ཞིག་མ་སྐྱེས་པ། རེ་ཞིག་མ་སྐྱེས་པ་ཏག་ཏག་ཆགས་ཀྱི་འདུག་བ། གནས་སྐབས་ཀྱི་མ་སྐྱེས་པ་ད་ང་ཚོ་ད་ལྟ་ཡ་རེད་ད། བརྩོན་འགྲུས་ག་ཚོད་བརྩམས་ཐུབ་མ་ཐུབ་ར། དེ་མགོ་ནས་གོ་ག་ཚོད་གོ་དགོས་མི་དགོས་ལྟ་ཡ་རེད་ད། ད་དེ་བྱེད་དུས་ཙམ་པ་ནི་ང་ཚོ་གི་འབྲིང་སྐྱབས་གསུམ་པོ་དེ་འཁོར་བ་ལས་དཔེ་མཐའ་མེད་པ་ད་དུང་མུ་མཐུད་ནས་འཁོར་བ་ཡིན་ན་ཡང་། སངས་རྒྱས་རྒྱུ་མེད་པ་ཅིག་དུས་ནམ་ཡང་ཆགས་ཡ་མེད་རེད་ད། དེ་གོ་སྐབས་དེ་ཤོར་འགྲོ་ཡོད་མ་རེད་ད། གོ་སྐབས་དེ་བེད། ད་དེ་ནས་དེ་བར་དུ་ཁྱེད་རང་ཅིག་བྱེད་ཐུབ་ན་ཐུབ་རེད། ད་དེ་རྗེས་དེ་ལས་ད་ཁྱེད་རང་སངས་རྒྱས་ཡོད་མ་རེད་ད། དེ་སངས་རྒྱས་ཡོད་མ་རེད་ད་ཟེར་བ། དེ་ནས་དེ་བར་དུ་ཡོད། དུས་ཚོད་རེད་བ། དེ་མེད་ད་ཡག་པོ་འདུག་ཁོ་ཐོག་མ་མེད་པ་ནས་ག་ཚད་ན་འཁོར་ནས་སླེབས་ཏེ་ཁོ། ད་ལྟ་ང་ཚོ་སངས་རྒྱས་ཀྱི་རེ་བ་བྱེད་རྒྱུ་འདུག་དེ་མ་འོངས་པ་དེ་ནང་བཞིན། དེ་བྱེད་དུས་དེ། མ་འོངས་པ་དེ། ད་མ་འོངས་པ་དེ་ལ་རེ་ཞིག་རྒྱུ་ཡོད་ཀྱང་མ་འོངས་པ་ཡིན་པ་ལ། འདི་ཡོད། འབྲས་བུ་དེ་ནི་དུས་ནམ་ཞིག་ལ་ཁོ་གྲུབ་རྒྱུ་ཡོད་པའི་ངེས་པ་ཡོད་རེད་པས་ཟེར་ན། མ་འོངས་པ་དེ་ཁོ་ད་ལྟ་ཡི་ངོ་བོ་ལ་ཚུར་ཡོང་པའི་ངེས་པ་ཡོད་རེད་པས་ཟེར་ན། ད་ད་ལྟ་རེ་ཞིག་རྒྱུ་ཡོད་ཀྱང་མ་འོངས་པ་ཆགས་བསྡད་ཡོད་རེད་བ། ད་རྒྱུ་དེ་ཇེ་ཚོགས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 ་ཕྱིན་ན་ག་རེ་ཆགས་ཀྱི་རེད། མ་འོངས་པ་དེ། མ་འོངས་པ་དེ། ད་ལྟ་ཡི་ངོ་བོ་ལ་ཡོང་ཡ་ལ་ཁོ་ཐག་ཉེར་ཉེར་ཉེར་འགྲོ་དགོས་རེད། རེད་བ། ད་འདི་འདྲའི་ཚུར་ཡོང་དོན་འགྲོ་ཞིག་རེད་བ། དེ་ནི་ཁོ་དངོས་པོ་ཁོ་རང་དོན་བྱེད་ནུས་པའི་དངོས་པོ་ངོ་བོ་ལ་ཡ་ཤར་གྱི་རེད་བ་ད། མ་འོངས་པའི་དངོས་པོ་དེ། ད་ཁང་པ་ཡང་གཅིག་པ་རེད། ཁོ་ཁང་པ་ཅིག་བརྒྱབ་བསྡད་ཡོད་རེད། རྩིག་གདན་འདྲ་པོ་བཞག་རེད་བ། ད་ཁོ་ཕ་གིའི་ཁང་པ་ས་ཁྲ་ལྗིད་པོ་བྲིས་ཤོག་ད། ཁང་པ་དེ་འདྲ་ཞིག་རྒྱག་གི་ཡིན་ས་ཁྲ་བྲིས་ཤོག་རེད་བ། འོ་དེ། ད་མ་འོངས་པའི་ཁང་པ་དེ་ དེ་ནས་ཡར་རྒྱབ་བསྡད་ཡོད་རེད་བ། ད་རྒྱབ་དུས་ཙམ་ནས་ཁོ་ཁང་པ་འདྲ་བསྡད་ཆོག་ཆོག་ཁང་པ་བསྡད་ཆོག་ཆོག་ཆགས་ཡ་དེ་ཁོ་ཉེ་རུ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 ་འགྲོ་ནས་ཉི་མ་གཅིག་ད་ཚར་སོང་ཟེར་བ། ད་ཚར་སོང་ཟེར་ད། ད་ཁང་པ་ཚར་སོང་ཟེར་དུས་ག་རེ་ཆགས་རེད། མ་འོངས་པའི་ཁང་པ་དེ་ད་ལྟའི་ངོ་བོ་ལ་གྲུབ་སོང་བ་རེད་བ། ད་གྲུབ་ནས་ཨ་ནི་སྐད་ཅིག་རེ་རེ་ནས་ཕར་འདས་ཀྱིན་འདས་ཀྱིན་འདས་འགྲོ་གི་རེད་ད། རེད་བ། སྐད་ཅིག་རེ་རེ་འདས་དེ་ནས་ག་རེ་བྱེད་ཀྱི་རེད། ད་མར་རྙིང་རུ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 ་འགྲོ་གི་རེད་ད། མ་རེད་པས། ཁོ་ཡར་གསར་པ་དེ་ད་མར་རྙིང་རུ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 ་འགྲོ་གི་རེད་ད། འོ་དེ་རེད། ཁོ་དེ་དང་པོ་དེ་འདྲའི་བྱས་ནས་ཡར་འགྲོ་དེ་ནས་མར་འགྲོ་གི་རེད། མར་འགྲོ་བའི་བརྒྱུད་རིམ་དེ་འདས་པ་ནང་ལ་ཡོད་རེད་ད། རེད་བ། ཁོ་ཡར་ཡོང་བའི་བརྒྱུད་རིམ་དེ་མ་འོངས་པ་ན་ཡོད་པ་བྱས། དེ་རེད། དེ་དུས་གསུམ་སྐོར་ར་དེ་འདྲ་རྒྱབ་བསྡད་ཀྱི་འདུག་བ། དཔེར་ན་མྱུ་གུའི་རྒྱུ་ཡོད་ཀྱང་ད་ལྟ་མྱུ་གུ་མ་སྐྱེས་པའམ་མ་ཕྱིན་པ་ནི་མ་འོངས་པ་ཡིན་གྱི། གང་ཞིག་ད་ལྟ་བ་མ་འོངས་པའི་གཞི་དེ་ནམ་ཡང་འབྱུང་བའི་རྒྱུ་མེད་པས་མ་ཕྱིན་པ་ནི་མ་འོངས་པ་མིན་ནོ། དེ་ལྟ་ན་གང་དུ་མ་འོངས་པ་ནི་ད་ལྟ་བ་དང་། གང་ཞིག་མ་འོངས་པ་ནི་མྱུ་གུ་ལ་སོགས་པའི་འབྲས་བུ་རྣམས་ཡིན་ཀྱང་། དེ་ལྟ་ན་གང་དུ་མ་འོངས་པ་ནི་ད་ལྟ་བ་དང་། ད་ལྟ་བ་དང་། གང་ཞིག་མ་འོངས་པ་ནི་མྱུ་གུ་ལ་སོགས་པའི་འབྲས་བུ་རྣམས་ཡིན་ཀྱང་། འབྲས་བུ་རྣམས་མ་འོངས་པའི་དུས་སུ་འཇོག་པ་མིན་ནོ། འདི་ག་རེ་གསུངས་སོང་། དེ་ལྟ་ན། གང་དུ་མ་འོངས་པ་ནི་ད་ལྟ་བ་དང་། གང་ཞིག་མ་འོངས་པ་ནི་མྱུ་གུ་ལ་སོགས་པའི་འབྲས་བུ་རྣམས་ཡིན་ཀྱང་། དེ་ནི་འབྲས་བུ་རྣམས་ཡིན་ཀྱང་། འབྲས་བུ་རྣམས་མ་འོངས་པའི་དུས་སུ་འཇོག་གི་མ་རེད། འབྲས་བུ་ག་རེ། ལ། ད་ཁྱད་མཚར་ཞེ་པོ་ཡོད་རེད་བ། ཁྱད་མཚར་ཞེ་པོ་ཡོང་གི་འདུག་ང་ཚོ་ལ། ད་ཁོ་རྟོག་པས་བཏགས་ཙམ་གྱིས་ཅིག་བྱས་ན་མ་གཏོགས། རེད་བ། རྟོག་པས་བཏགས་ཙམ་གྱིས་ཅིག་བྱས་ན་མ་གཏོགས་ཅིག་གིས། དུས་སུ་བ་ལྟ་དུས་ཙམ་པ་ནས། ཁོ་མ་འོངས་པ་དེ་ད་ལྟ་ཡོད་རྒྱུ་ཡིན་དེ་སུ་རེད་ཤི། མགོ་གཞུག་ལོག་དེ་སུ་རེད་ཤི། ཡོད་རེད་ཚ་བ་ཞུ་ད། རེད་བ། དུས་གསུམ་ནང་ནས་མ་འོངས་པ་དེ་ཁོ་སྔོན་ལ་གྲུབ་རེད་བ། སྔོན་ལ་ཡོད་དེ་སུ་རེད་ཤི། མ་འོངས་པ་དེ། སྔོན་ལ་ཡོད་ནས་དེ་ནས་དེ་ཚོ་ཁོ་དེ་གི་རྒྱུ་བྱས་ནས་ཁོ་ད་ལྟ་བ་ཆགས་རེད་བ། ད་ལྟ་བ་ཆགས་དེ་གཞི་ནས་དེ་ཕར་འདས་ངེས་སུ་རེད་ཤི་འདུག་བ། འདུག་བས། ད་དཔེར་ན་འདི་འདྲ་བསམ་བཏང་ན་ང་ཚོ། ངས་དངུལ་ཏོག་ཙམ་བསགས་ནས་མོ་ཊ་ཅིག་ཉོ་དགོས་བསམ་གྱི་ཡོད་རེད་བ། དངུལ་བསགས་ཟེར་དུས་ག་རེ། དངུལ་ཚང་མ་མ་འོངས་པ་རེད། ཁོ་ལ་ད་ལྟ་དངུལ་ཡོད་མ་རེད། མོ་ཊ་ཉོ་ཡ་དངུལ་ཡོད་མ་རེད། ད་ཁོ་ལ་མོ་ཊ་ཉོ་ཡ་དངུལ་ཉོ་ཐུབ་ཡ་དངུལ་ཡོད་མ་རེད། དངུལ་དེ་ཚང་མ་ཁོ་མ་འོངས་པ་ནང་ལ་ཡོད་རེད་བ། རེད་བ། ད་མ་འོངས་པ་ན་འདི་ནི་ཟླ་རྗེས་མ་གི་ཟླ་འདི་གི་གླ་ཆ་བསགས། ཟླ་རྗེས་མའི་གླ་ཆ་བསགས། འདི་གི་རྗེས་མ་འདི་གི་གླ་ཆ་བསགས་རེད་བ། གླ་ཆ་བསགས་ནས་ཨ་ནི་ངས་མོ་ཊ་ཅིག་ཉོ་དགོས། མོ་ཊ་འདི་འཛུགས་བཙུགས་མོ་ཊ་འདི་འདྲ་ཅིག་ཉོ་གི་ཡིན་ཟེར་ད། མོ་ཊ་འདི་འདྲ་ཅིག་ཉོ་གི་ཡིན་ཟེར་ད། ཁང་པ་ཡིན་ན་ཁང་པ་འདི་འདྲ་ཅིག་རྒྱག་གི་ཡིན་ཟེར་ལབ་དང་། དེ་བྱེད་དུས་ཁོ་མ་འོངས་པ་དེ་ཁོ་ད་ལྟ་ཡོད་རྒྱུ་ཡིན་པའི་བཟོ་འདྲ་ཞིག། ད་དུས་གསུམ་ནང་ནས་རྒྱུ་འབྲས་ག་འདྲ་བརྩི་དགོས་རེད། བུམ་པའི་མ་འོངས་པ་བུམ་པའི་མ་འོངས་པ་ཡིན་ཀྱང་། ལ། བུམ་པའི་མ་འོངས་པ་བུམ་པའི་མ་འོངས་པ་ཡིན་ཀྱང་བུམ་པ་ལ་ལྟོས་ཏེ་འདས་པ་རེད་ད། བུམ་པ་ལ་ལྟོས་ཏེ་འདས་པ་རེད་ད། གཞི་གཅིག་ལ་བཞག་དགོས་རེད་ད་འོང་། བུམ་པའི་འདས་པ་བུམ་པའི་འདས་པ་ཡིན་ཀྱང་བུམ་པ་ལ་ལྟོས་ཏེ་མ་འོངས་པ་རེད། ང་ཚོ་བུམ་པའི་འདས་པ་ཟེར་དུས་ཙམ་པ་ནི་ཅི། བུམ་པ་སྔོན་དེ་བ་ཅིག་ལ་ཡོད་པ་བཟོ་འདྲ་བསམ་བློ་འཁོར་བསྡད་ཀྱི་འདུག་དེ་མ་རེད། བུམ་པའི་མ་འོངས་པ་ཟེར་དུས་ཙམ་པ་ནི། བུམ་པའི་རྗེས་ལ་ཡོད་པ་བཟོ་འདྲ་འཁོར་བསྡད་ཀྱི་འདུག་རེད་བ། དེ་གཉིས་གོ་ཤོད་ལོག་སོང་། ག་འདྲ་བྱས་སོང་། བུམ་པའི་མ་འོངས་པ་བུམ་པའི་མ་འོངས་པ་ཡིན་ཟེར་བ་རེད། བུམ་པའི་མ་འོངས་པ་ཆོས་ཅན། བུམ་པའི་མ་འོངས་པ་ཡིན་པར་ཐལ། འདོད། བུམ་པ་ལ་ལྟོས་ཏེ་ག་རེ། བུམ་པ་ཁོ་རང་ད་ལྟ་བ་རེད་ད། བུམ་པ་ཁོ་རང་ད་ལྟ་བ་རེད་ད། སྐྱེས་ལ་མ་འགགས་པ་རེད་བ། བུམ་པ་ཁོ་རང་ད་ལྟ་བ་རེད་ད། ད་བུམ་པའི་འདས་པ་དེ་བུམ་པ་ལ་ལྟོས་ན་ག་རེ་རེད་ཟེར། བུམ་པ་ལ་ལྟོས་ཏེ་འདས་པ་རེད། ག་འདྲ་རེད། བུམ་པ་ལ་ལྟོས་ཏེ་འདས་པ་ཡིན་ཚུལ་ག་རེ། བུམ་པའི་མ་འོངས་པ་དེ། ལ། ད་ཨེ་འདྲ་འདྲ་པོ་ཆགས་ཀྱི་འདུག་ཨ། ཨེ་འདྲ་འདྲ་པོ་ཆགས་ཀྱི་འདུག་ཨ། ད་གིན་ཁོ་ངས་མ་འོངས་པ་དངོས་བསགས་ནས། མ་འོངས་པ་དངོས་བསགས་ནས། དེ་ནས་མོ་ཊ་དེ་འདྲ་ཅིག་ཉོ་གི་ཡིན་ལབ་རེད་བ། ད་མོ་ཊ་དེ་འདྲ་ཅིག་ཉོས་ཡོད་ད། དངོས་བསགས་ནས་མོ་ཊ་ཞིག་ཉོས་ཡོད་རེད་བ། ཉོས་དུས་ཙམ་པ་ནས། ད་དུས་ཚོད་སྔོན་གྱི་དུས་བསམ་བློ་བཏང་དུས་ཙམ་པ་ནས། མོ་ཊ་ད་ལྟ་ཉོས་བཞག་པའི་མོ་ཊ་དེ་ལ་ལྟོས་ཏེ། ཨ་ནི་དུས་ཚང་མ་ལ་ཁོ་སྔོན་ལ་འགྲོ་ཚར། ད་གང་ཡིན་ཟེར་ན་དངུལ་བསགས་དགོས་རེད་བ། དངུལ་བསགས་ནས་མོ་ཊ་དེ་ཉོས་རེད་བ་ཡ། རེད་བ། རེད་བ། དངུལ་བསགས་ནས་མོ་ཊ་དེ་ཉོས་པ་ཡིན་དུས་ཙམ་པ་ནི་དངུལ་བསགས་པའི་དུས་ཡུན་དེ་མོ་ཊ་དེ་ལ་ལྟོས་ཏེ་འདས་ཚར། ད་ཆ་ཚང་། ལོ་གཅིག་འདས་ཡིན་ན་འདྲ། ལོ་གཉིས་འདས་ཚར། ད་སྐད་ཆ་བཤད་དུས་ཁོ་མ་འོངས་པ་ཆགས་རེད་ད། སྐད་ཆ་བཤད་དུས་ངས་མ་འོངས་པ་ངས་དངུལ་བསགས་ནས་མོ་ཊ་ཅིག་ཉོ་གི་ཡིན་ལབ་རེད་བ། འོ་དེ་མོ་ཊ་དེ་ལ་ད་ལྟ་ཡི་མོ་ཊ་དེ་ལ་ལྟོས་ན་ཁོ་གི་འདས་པ་དེ་ཚང་མ་ལོ་ཡར་འགྲོ་ཚར་ད། ཅིག་རེད་འདོད་ད། མོ་ཊའི་མ་འོངས་པ་མོ་ཊའི་མ་འོངས་པ་ཡིན་ཀྱང་མོ་ཊ་ལ་ལྟོས་ཏེ་འདས་པ་ཆགས་སྟངས་ཅིག་དགོས་ཀྱི་རེད་ཟེར། ད་བློ་ལ་ཤར་དགོས་རེད་ཟེར་ད་དེ། དེ་བྱེད་དུས་ཙམ་པ་ནས་དེ་ནས། བུམ་པའི་མ་འོངས་པ་དེ། བུམ་པའི་མ་འོངས་པ་དེ་བུམ་པའི་རྒྱུ་བཟོ་འདྲ་ཆགས་མ་སོང་ངས། བུམ་པའི་མ་འོངས་པ་དེ་བུམ་པའི་རྒྱུ་བྱས། བུམ་པའི་འདས་པ་དེ་བུམ་པའི་འབྲས་བུ། རེད་བ། འོ་ན་ད་དེ་རིང་གི་མ་འོངས་པ་དེ་རིང་གི་མ་འོངས་པ་ཡིན་ཀྱང་དེ་རིང་ལ་ལྟོས་ཏེ་འདས་པ་ག་འདྲ་ཆགས་པ་རེད། ང་ཚོ་གི་དེ་རིང་གི་མ་འོངས་པ་ཟེར་དུས་སང་ཉིན་ལ་གོ་བསྡད་ཀྱི་འདུག་སང་ཉིན་དེ་དེ་རིང་གི་མ་འོངས་པ་རེད། དེ་རིང་གི་མ་འོངས་པ་ག་པར་བཞག་པ་རེད། ལ། ཁ་སང་རེད། དེ་རིང་ལ་ལྟོས་པའི་མ་འོངས་པ་དེ་ག་རེ་བཞག་དགོས་རེད། དེ་རིང་ལ་ལྟོས་པའི་མ་འོངས་པ། དེ་རིང་གི་མ་འོངས་པ་དེ་རིང་གི་མ་འོངས་པ་ཡིན་ཀྱང་དེ་རིང་ལ་ལྟོས་ཏེ་འདས་པ་ཡིན་ཟེར་ལབ་རེད་བ། འདས་པ་ཡིན་ན་ད་ག་པར་བཞག་དགོས་རེད། སང་ཉིན་བཞག་ས་མི་འདུག་ག་པར་བཞག་དགོས་རེད། ཁ་སང་། ཁ་སང་ཆོས་ཅན་དེ་རིང་གི་མ་འོངས་པ་ཡིན་པར་ཐལ་ཟེར་ན། ལ། འོ་དེ་རིང་གི་མ་འོངས་པ་མ་ཡིན་པར་ཐལ། དེ་རིང་གི་འདས་པ་ཡིན་པར་ཐལ། དེ་རིང་གི་འདས་པ་ཡིན་ན་ནི་དེ་རིང་གི་འབྲས་བུ་ཡིན་པར་ཐལ། དེ་རིང་གི་འདས་པ་ཟེར་དུས་དེ་རིང་ཚུར་གྲུབ་རེད་བ། དེ་རིང་ཚུར་གྲུབ་ནས་ཨ་ནི་དེ་རིང་ཕར་འགག་སོང་བ་དེར་གོ་དགོས་རེད་ད། དེ་རིང་ཞིག་པ་དེ། སང་ཉིན་ཚུར་གྲུབ་ཟེར་ན་དེ་རིང་ཞིག་པ་གྲུབ་དགོས་རེད། རེད་བ། དེ་ཡིན་དུས་དེ་རིང་གི་འདས་པ་དེ་སང་ཉིན་ལ་འདུག་བ། རེད་བ། ད་དེ་རིང་གི་མ་འོངས་པ་དེ་ཁ་སང་ཆགས་འདུག་གོ་ཤུ་ལོ་སོང་། དེ་བདེ་པོ་ཅིག་འདུག་འདུག་བློ་སེམས་འདྲ་བ་ཡག་པོ་བྱས་ཏེ་ཟེར་བདེ་པོ་འདུག་འབྲས་བུ་རྣམས་ཡིན་ཀྱང་འབྲས་བུ་རྣམས་མ་འོངས་པའི་དུས་སུ་འཇོག་པ་མིན་ནོ། འབྲས་བུ་རྣམས་མ་འོངས་པའི་དུས་སུ་འཇོག་པ་མིན་ནོ། ཧ་ཡི་གོ་མི་འདུག་འདི་དཔེ་མི་སྲིད་ཁག་པོ་འདུག་སྟེ། དེ་ལྟ་ན་གང་དུ་མ་འོངས་པ་ནི་ད་ལྟ་བ་དང་། མ་འོངས་པ་ཟེར་ཡ་དེ། དུས་ལ་དུས་གཅིག་ལ་ཕར་འགྲོ་དགོས་རེད་བ། གང་དུ་མ་འོངས་པ་རེད་ཟེར་ན་ད་ལྟ་མ་འོངས་པ། རེད་བ། སྤྱིར་ཁོ་ཡ་དངོས་པོ་དེ་ཡ་གསོན་པོ་ཆགས་རྒྱུ་ཡོད་པ་ལ་ད་ལྟ་མེད་པ་དེ། ད་ལྟ་མ་འོངས་པ་ཟེར་དུས་ད་ལྟ་མེད་པ་དེ། རེད་བ། འོ་དེ། གང་དུ་མ་འོངས་པ་ནི། ད་ལྟ་དུས་སུ་ནི་མ་འོངས་པ་ཡིན་པ་བྱས། ད་ལྟ་ཡི་དུས་སུ་མ་འོངས་པ་ཡིན་པ་བྱས། གང་ཞིག་མ་འོངས་པ། གང་ཞིག་མ་འོངས་པ་དེ། ག་རེ་མ་འོངས་པ། ད་གིན་མོ་ཊ་ཉོ་གི་ཡིན་ལབ་རེད་བ། མོ་ཊ་འདྲ་པོ་དེ། རེད་བ། མོ་ཊ་མ་འོངས་པ་རེད། གང་ཞིག་མ་འོངས་པ། མྱུ་གུ་ལ་སོགས་པ་མ་འོངས་པ། མྱུ་གུ་ལ་སོགས་པའི་དངོས་པོ་ཅིག་ཡོད་རེད་བ། ད་མ་འོངས་པ་བརྩི་ས་གི་གཞི་ཅིག་དགོས་རེད་བ། རེད་བ། ག་རེ་མ་འོངས་པ་ཟེར་ན་མོ་ཊ་ཡང་ན་ཁང་པ། དེ་ནས་རང་གི་ཐོ་ཅོ་ཆུད་པའི་དེ་ཅིག་སྐྱབས་གསུམ་ལ་སོགས་པ་ས་ལམ་ཉམས་རྟོགས་ལ་སོགས་པ་དེ་ཚོ་མ་འོངས་པ། གང་ཞིག་མ་འོངས་པ་ནི་མྱུ་གུ་ལ་སོགས། གང་ཞིག་མ་འོངས་པ་ནི་མྱུ་གུ་ལ་སོགས་པའི་འབྲས་བུ་རྣམས་ཡིན་ཀྱང་། གང་ཞིག་མ་འོངས་པ་ནི་མྱུ་གུ་ལ་སོགས་པའི་འབྲས་བུ་རྣམས་ཡིན་ཀྱང་། མྱུ་གུ་ལ་སོགས་པའི་འབྲས་བུ་རྣམས་ཡིན་ཀྱང་། ད་འབྲས་བུ་དེ་ཚོ། འབྲས་བུ་དེ་ཚོ་ནི་མ་འོངས་པའི་དུས་སུ་ཡོད་མ་རེད། འབྲས་བུ་དེ་ཚོ་ག་དུས་ཡོད་རེད། ད་ལྟའི་དུས་སུ་ཡོད་ལབ་དགོས་མེད་འགྲོ། རེད་བ། ད་དཔེར་ན་ང་ཚོ་དེ། ད་མོ་ཊ་དེ་དེ་རིང་ཉོ་ཐུབ་སོང་ན་ད་ངས་དངུལ་བསགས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 ་ནས་སྔོན་མ་ངས་དངུལ་བསགས་བསགས་བསགས་ནས་ད་མོ་ཊ་ཅིག་ཉོ་དགོས་བསམ་ད་དེ་དེ་རིང་ཉོ་ཐུབ་ཟེར་རོ། མོ་ཊ་བཏང་ནས་འགྲོ་གི་ཡོད་རེད་བ། འོ་དེ། ད་ད་ཅི་སྔོན་ལ་སྐད་ཆ་བཤད་དུས། སྐད་ཆ་བཤད་དུས་མོ་ཊ་དེ་ཁོ་མ་འོངས་པའི་མོ་ཊ་ཆགས་རེད་ད། རེད་བ། མ་འོངས་པའི་མོ་ཊ་ཆགས་བསྡད་ཡོད་རེད་སྐད་ཆ་བཤད་དུས། རེད་བ། ད་ད་ལྟ་ཁོ་ཚུར་ཡོངས་སུ་རྫོགས་པ་བེད་སྤྱོད་བཏང་རྒྱུ་ཡི་དངོས་པོ་ཅིག་ཁོ་ལག་པ་ལ་ཡོད་ཚུར་གྲུབ་པ་ཡིན་དུས་མོ་ཊ་ཡང་བཟོས་པ་ཡིན་ན་བཟོས་ཐུབ་ནས་ཁོ་མོ་ཊ་རྫོགས་པ་གྲུབ་པ་ཡིན་དུས་དེ་འབྲས་བུ་རེད་བསྡད་འདུག་མི་འདུག་བས། ལོངས་སྤྱོད་རྒྱུ་དེ། ལོངས་སྤྱོད་རྒྱུ་འདི་རེད་བསྡད་འདུག་བ། རེད་བ། ལོངས་སྤྱོད་རྒྱུ་དེ་བྱེད་དུས། ད་ད་གིན་སྐད་ཆ་བཤད་པའི་དུས་ཀྱི་ཁོ་རང་མ་འོངས་པ་ཟེར་ཆ་ཚང་ཡ་རྒྱ་ལོག་ནས་ཁོ་ཡ་འདས་པ་འགྲོ་ཚར་ནས་སུ་རེད་ཤི། རེད་བ། ཁོ་བུམ་པའི་མ་འོངས་པ་བུམ་པ་ལ་ལྟོས་ཏེ། བུམ་པ་ལ་ལྟོས་ཏེ་འདས་པ་ཏག་ཏག་ཆགས་སོང་ཨ། ཁོ་བུམ་པའི་མ་འོངས་པ་དེ། བུམ་པ་ལ་ལྟོས་ཏེ་འདས་པ་ག་འདྲ་ཆགས་རེད་ཟེར་ན། བུམ་པའི་མ་འོངས་པ་ཟེར་དུས། བུམ་པའི་རྒྱུ་ལ་བསམ་བློ་བཏང་ཤེས་ཡོད་རེད་ད། བུམ་པའི་རྒྱུ་ལ་བསམ་བློ་བཏང་ཤེས་ཡོད་རེད། རེད་བ། ད་བུམ་པ་གྲུབ་ཡོང་དུས་ཙམ་པ་ནི་བུམ་པའི་རྒྱུ་དེ། བུམ་པའི་རྒྱུ་དེ་འགག་འགྲོ་གི་རེད་བ། བུམ་པའི་རྒྱུ་འགག་འགྲོ་དུས་ཏག་ཏག་ཁོ་བུམ་པ་ལ་ལྟོས་ཏེ་འདས་པ་ཆགས་རེད་ད། ད་ མ་འོངས་པའི་བུམ་པ་དེ་སྐོར་ར་གཅིག་བརྒྱབ་ནས། མ་འོངས་པ་དེ་ཕར་འགག་མ་འོངས་པའི་གནས་སྐབས་དེ་ཕར་འགྱུར་ནས། ད་ལྟ་ཡི་བུམ་པའི་ངོ་བོ་ལ་ཚུར་ཕྱིན། ད་ལྟ་བུམ་པའི་ངོ་བོ་ལ་ཚུར་ཕྱིན་ནས་ཨ་ནི། ད་ལྟ་ཡི་བུམ་པ་དེ་ཕར་འགག་སོང་ན། དེ་ད་ལྟ་ཡི་བུམ་པ་དེ་རྫ་བུམ་འདྲ་ཅིག་ཡིན་རྒྱུ་ཅིག་ད། ཐོ་བས་བཅོམ་སོང་ན་ཁོ་ཞིག་འགྲོ་གི་འདུག་བ། རེད་བ། དེ་ཞིག་པ་དེ་ག་རེ། བུམ་པའི་འདས་པ། བུམ་པའི་འདས་པ་རེད། བུམ་པའི་འདས་པ་ཟེར་དུས་བུམ་པའི་འབྲས་བུར་བསམ་བཏང་དགོས་རེད། བུམ་པའི་འདས་པ་བུམ་པའི་འདས་པ་ཡིན་ཀྱང་། བུམ་པ་ལ་ལྟོས་ཏེ་མ་འོངས་པ་རེད། ད་དུས་ཕྱིས་དུ་བརྩམས་པ་ནི། ཁ་སང་དེ་དེ་རིང་གི་འདས་པ་མ་ཡིན་ལབ་དགོས་འདུག་བྱས། དེ་རིང་གི་འདས་པ་དེ་ག་ལ་ཡོང་དགོས་རེད། སང་ཉིན་ཡོང་དགོས་རེད་ད། དེ་རིང་གི་འདས་པ་དེ་སང་ཉིན་ཡོང་དགོས་རེད། དེ་རིང་གི་མ་འོངས་པ་དེ། ཁ་སང་། འོ་དེ་དེ་འདྲ་བ་ཅིག་འགྲོ་བསྡད་དགོས་འདུག་ད། ད་དེ་རིང་གི་མ་འོངས་པ་དེ། དེ་རིང་གི་མ་འོངས་པ་དེ་སྤྱིར་མ་འོངས་པ་ཡིན་ཟེར་ལབ་དགོས་མེད་འགྲོ། དེ་རིང་གི་མ་འོངས་པ་དེ་སྤྱིར་མ་འོངས་པ་ཡིན། དེ་རིང་གི་མ་འོངས་པ་དེ་རིང་གི་མ་འོངས་པ་ཡིན། ཡིན་ན་ཡང་། དེ་རིང་ལ་ལྟོས་ན་མ་འོངས་པ་མ་ཡིན། ག་རེ་རེད། དེ་རིང་ལ་ལྟོས་ཏེ་འདས་པ་རེད་ཟེར་ལབ་དགོས། འོ་དེ་དེར། དེ་རིང་ལ་ལྟོས་ཏེ་འདས་པ་རེད། ཁོ་ད་རྟོག་པའི་བཏགས་ཙམ་ཡིན་དུས་ཙང་ཁོ་ག་བ་སྐྱེ་སྐྱེ་འདྲ་བོ་ཞིག་འདུག་ཨ་དེ། རྟོག་པའི་བཏགས་ཙམ་ཡིན་དུས་ཁོ་རང་ངོས་ནས་གྲུབ་མེད་དུས་ཁོ། ཁོ་ག་བ་སྐྱེ་སྐྱེ་འདྲ་བོ་ཆགས་བསྡད་འདུག་བཟོ་ལྟ་ག་རེ་སོ་སོའི་འདྲ་བོ་ཞིག་ད་ཁོ། ད་འདི་ཡང་བསྐྱར་གོ་ཡག་པོ་ཅིག་གོ་མ་སོང་། ད་ང་ཚོ་དཔྱད་པ་བྱེད། འདི་ལ་གང་མ་འོངས་པའི་འབྲས་བུ་དང་དེའི་རྒྱུ་གཉིས་ཀ་རང་གི་བྱ་བ་བྱས་ནས་ཞིག་པ་མིན་པས་རྒྱུ་འབྲས་གཉིས་བཅད་མ་ཟིན་པ་ཞེས་དབུས་མཐའ་སོགས་ལས་གསུངས་སོ། འདི་ལ་ཨ་ནི་ག་རེ། གང་མ་འོངས་པའི་འབྲས་བུ་དང་། གང་མ་འོངས་པའི་འབྲས་བུ་དང་། ཨ་ནི་འབྲས་བུ་དེའི་རྒྱུ་གཉིས་ཀ། འབྲས་བུ་དེའི་རྒྱུ་གཉིས་ཀ་རང་གི་བྱ་བ་བྱས་ནས་ཁོ་ཞིག་ཡོད་མ་རེད་ད། རང་གི་བྱ་བ་ཅིག་བྱས་ནས། རང་གི་བྱ་བ་ཅིག་བྱས་པ། རང་གི་བྱ་བ་ཅིག་བྱས་ན་ག་རེ། ཁོ་འབྲས་བུ་དེ་བུམ་པ་འདྲ་བོ་བྱས་ན་བུམ་པའི་བྱ་བ་ཅིག་བྱས་པ་ལ། ཆུ་སྐྱོར་བ་ལ་དོན་བྱེད་དགོས་རེད་བ། ཆུ་སྐྱོར་བ་ལ་དོན་བྱེད་ན་དེ་ན་ཆུ་བླུག་དགོས་རེད་བ། བླུག་པ་ལ་ཁོ་བུམ་པའི་ངོ་བོ་ལ་གྲུབ་དགོས་རེད་མ་གཏོགས་ཅིག་བླུག་ས་རག་གི་མ་རེད། ཆུ་བླུག་ས་རག་གི་མ་རེད། རེད་བ། འོ་དེ། བྱས་ཙང་རང་གི་བྱ་བ་བྱས་པ་དེ་ཁོ་ད་ལྟ་ཡི་ངོ་བོར་གྲུབ་དགོས་ད། ད་ལྟའི་ངོ་བོར་གྲུབ་ནས་དེ་ནི་ཕར། ཁོ་ཐོ་བས་བཅོམ་པ་ཡིན་ན་རེད། ཁོ་རང་རྒྱུ་རྐྱེན་གྱིས་ཞིག་པ་ཡིན་ན་རེད། ཁོ་ཨ་ནི། ཞིག་ཡོད་མ་རེད་ཟེར་ད་དེ། ཞིག་ཡོད་མ་རེད་ཟེར་འོ་དེ། རང་གི་བྱ་བ་བྱས་ནས་ཞིག་པ་མིན་པས། རྒྱུ་འབྲས་གཉིས། རྒྱུ་འབྲས་གཉིས་བཅད་མ་ཟིན་པ་ཞེས་དབུས་མཐའ་སོགས་ལས་གསུང་ཡག་གི་གནད་འགག་དེ་དེ་རེད། ད་ག་རེད། རྒྱུ་དང་འབྲས་བུ་གཉིས་ཀ་ལོ་ད་ལྟ་ལོངས་སྤྱོད་རྒྱུ་རེད་དེ་སོར་ཞིག་ད། བ། ད་དེ་འདྲ་བྱེད་ད། ང་ཚོ་མ་འོངས་པ་ངས་དངུལ་བསགས་ནས། དེ་ནས་མོ་ཊ་ཉོ་གི་ཡིན་ལབ་རེད་བ། དངུལ་དེ་ག་རེ། དངུལ་བསགས་ཡ་དེ། རྒྱུ་རེད། མ་འོངས་པའི་རྒྱུ་རེད། ཨ་ནི། འབྲས་བུ་ག་རེ། མོ་ཊ། རེད་བ། ཨ་ནི། གཉིས་ཀ་ཨ་ནི་བཅད་མ་ཟིན་པ་རེད། གཉིས་ཀ་ད་ལྟ་དངོས་པོ་ལ་ངོ་བོར་གྲུབ་རྒྱུ་རེད། རེད་བ། ལོངས་སྤྱད་མ་ཟིན་པ་རེད། དངོས་པོ་ངོ་བོར་གྲུབ་རྒྱུ་རེད་རེད་བ། དངོས་པོ་ངོ་བོར་ཚུར་མ་གྲུབ་ན་ཕར་འགག་ཡ་ཡོད་མ་རེད་བ་ཡ། ད་ཚིག་བཟོ་རེ་བཏང་ན་ད་ང་ཚོ་དཀའ་ལས་ཁག་པོ་བྱེད་ས་རེད། ད་ག་བ་དོ། ད་ལྟ་བ་ལས་ལོག་པ་ཙམ་ལ་འདས་པར་འཇོག་ན་ནམ་མཁའ་ལ་སོགས་པ་དང་མ་འོངས་པ་ཡང་འདས་པར་འགྱུར་བས་ད་ལྟ་བ་ལ། ད་ལྟ་བ་ལས་འདས་པ་ནི་གར་སོང་སོང་། འདས་པར་འགྱུར་བས། ད་ལྟ་བ་ལས། ད་ལྟ་བ་ལས་འདས་པ་ནི་ད་ལྟ་བ་ཞིག་པའོ། ད་ལྟ་བ་ལས་ འདས་པ་ནས་ད་ལྟ་བ་ཞིག་པ། ད་ལྟ་བ་ཞིག་པ་ཡོད་རེད་པས། ལ། ལ། དེ་འདུག་སྟེ། ད་ལྟ་བ་ལས་འདས་པ་ནི་ད་ལྟ་བ་ཞིག་པའོ་གསུངས་བཞག་རེད་བ། ད་ད་ལྟ་བ་ལས་ལོག་ཙམ་དེ་འདས་པ་འཇོག་གི་མ་རེད། དེ་འཇོག་ན་སྐྱོན་ག་རེ་ཡོད་རེད། དེ་ནས་ནམ་མཁའ་ལ་སོགས་པ་རེད་བ། འདུས་མ་བྱས་ནམ་མཁའ་ལ་སོགས་པ་ཡང་འདས་པ་ཡིན་པར་ཐལ། རེད་བ། ད་ལྟ་བ་ལས་ལོག་ཙམ་ཡིན་པའི་ཕྱིར། ད་ལྟ་བ་ལས་ལོག་ཙམ་ཡིན་པའི་ཕྱིར། མ་འོངས་པ་ཆོས་ཅན། འདས་པ་ཡིན་པར་ཐལ། ད་ལྟ་བ་ལས་ལོག་ཙམ་ཡིན་པའི་ཕྱིར། རེད་བ། ད་ས་བཏང་རྒྱུ་འདུག་བ། ད་དེ་ཡིན་དུས་ད། འདས་པ་ག་རེ་བཞག་དགོས་ལབ་ན། འདས་པ་ག་རེ་བཞག་དགོས་རེད་ཟེར་ན། ད་ལྟ་བ་ལས་འདས་པ་ནི། ད་ལྟ་བ་ལས་འདས་པ་ནི་ད་ལྟ་བ་ཞིག་པའོ་ཟེར། ད་ལྟ་བ་ལས་འདས་པ་ག་རེ་རེད། ལ། ད་ལྟ་བ་ག་དུས་ཞིག་གི་རེད། ལ། མ་འོངས་པའི་དུས་སུ། ད་ང་ཚོ་ཚང་མ་འཁྲུགས་སོང་ཟེར། ད་མ་འོངས་པ་དེ་ད་གིན་ནས་ངེད་ལ་ཡང་འགྲོ་ཚར་བ། ལ། ག་བ་འདུག་ད་ལྟ་བ་ལས་འདས་པ་ནི། ད་ལྟ་བ་ལས་འདས་པ་ནི་ད་ལྟ་བ་ཞིག་པ་ཆགས་འདུག་བ། ད་ད་ལྟ་བ་ལས་འདས་པ་ནི་ད་ལྟ་བ་ཞིག་པའོ། ད་ལྟ་བ་ལོག་ཙམ་དེ་འདས་པ་འཇོག་མེད་སོང་རེད་བ། ད་ལྟ་བའི་ངོ་བོ་ལོག་ཙམ་དེ། ད་ལྟ་བའི་ངོ་བོ་ལོག་ཙམ་ཟེར་ན་ད་ལྟ་བ་མ་ཡིན་པ་དེ་རེད་བ། ད་ལྟ་བ་མ་ཡིན་པ་དེ་རེད་བ། ད་ལྟ་བ་མ་ཡིན་པ་ཙམ་དེ་འདས་པ་བཞག་གི་མ་རེད། བཞག་ན་ད་དེ་ནི་འདུས་མ་བྱས་ནམ་མཁའ་ཆོས་ཅན་འདས་པ་ཡིན་པར་ཐལ། ད་ལྟ་བ་མ་ཡིན་པ་ཙམ་དེ་ཡིན་པའི་ཕྱིར། ད་ལྟ་བའི་ངོ་བོ་ལོག་ཙམ་དེ་ཡིན་པའི་ཕྱིར། ད་ད་ལྟ་བ་ཁོ་རང་ཕར་འདས་དགོས་རེད་ཟེར་བ། ད་ལྟ་བ་ལས་འདས་པ་ཟེར་དུས། ད་ལྟ་བ་དེ་མཇུག་སྒྲིལ་སོང་ན་ཨ་ནི་ད་ལྟ་བ་ཞིག་པ་རེད། རེད་བ། དེ་ད་ལྟ་བའི་འདས་པ་རེད། རེད་བ། ད་ཚུར་རྡོག་རྡོག་བྱས་ན་བུམ་པའི་ཞིག་པ་ཟེར་ཡ་དེ། ག་ས་བུམ་པའི་འདས་པ་ཟེར་ཡ་དེ། བུམ་པའི་འདས་པ་ཟེར་ཡ་དེ་བུམ་པ་འདི་ག་རེ་ཟ་འདིར་ཁྱེར་ནས། ཁོ་རང་གི་རང་དུས་སུ་སྔར་མཐའ་ཟིན་པ་དེ་མ་ཡིན་པ་བྱས་རེད་བ། སྔར་མཐའ་ཟིན་པ་དེ་མ་ཡིན་པ་བྱས། བུམ་པའི་འདས་པ་ཟེར་དུས་བུམ་པ་རང་ཉིད་ཕར་འདས་ཡ་དེ་རེད་ད། བུམ་པ་རང་ཉིད་ཕར་འདས་ཡ་དེ་ཡིན་དུས་བུམ་པ་རང་ཉིད་ཞིག་དགོས་ཀྱི་ཡོད་རེད་ད་དེ་རེད། བུམ་པ་རང་ཉིད་ཞིག་སོང་ན་ཨ་ནི་ག་རེ། རང་གི་འདས་པ་འཁྲུལ་རེད་ད། རང་གི་འདས་པ་འཁྲུལ་རེད་བ། རང་ཉིད་ཞིག་པ་དེ་རང་གི་འདས་པ་ཡིན་དུས། རང་གི་འདས་པ་དེ་རང་གི་འབྲས་བུ་ཆགས་པ་རེད་ད། རང་གི་མ་འོངས་པ་དེ་རང་གི་རྒྱུ་ཆགས་པ་རེད། འདི་སྐོར་ར་མང་པོ་ཞིག་བརྒྱབ་ནས་བསམ་བློ་བཏང་ད། འཁྲུལ་མ་བཅུག་པ་བྱས་དེ་འཁྲུལ་ཆོག་ཆོག་འདྲ་ཞིག་འདུག་བ། འཁྲུལ་ཆོག་ཆོག་འདྲ་བ་ཞིག་གོ། ད་ཏན་ཏན་མ་བྱས་ན་འདི་བསམ་བློ་མང་པོ་བཏང་ན་སྲོག་རླུང་འཕར་ཡ་ཉེན་ཁ་འདུག་འདུག་བས། ད་དེ་ག་རེ་ག་རེ་ལབ་བསྡད་ན་བསམ་ནས། སེམས་པ་ཆུང་ཆུང་ཡིན་ན་སྲོག་རླུང་འཕར་ཡ་ཉེན་ཁ་འདུག་ད་གང་འདུག་བྱུང་ལ་འགགས་པ་ཞེས་ཀྱང་གསུངས་ཏེ། དཔེར་ན་མྱུ་གུ་ཞིག་པ། མྱུ་གུ་ཞིག་པ་འདས་པར་འཇོག་པ་ན། བྱུང་བ་ཞེས་པ་ནི། བྱུང་བ་ཞེས་པ་ནི་འདས་པ་ལ་མི་བྱེད་ཅིང་། གང་འདས་པའི་འདས་རྒྱུ་མྱུ་གུ་ལ་བྱའོ་ཟེར། བྱུང་བ་ཞེས་པ་ནི་འདས་པ་ལ་མི་བྱེད་ཅིང་། གང་འདས་པའི་འདས་རྒྱུ་མྱུ་གུ་ལ་བྱ་བ་ཡིན་པར་ཐལ། མྱུ་གུ་དེ་འདས་པར་སོང་བ་ན་འོ་ད་ག་ཡིན་པ་འདྲ་འདས་རྒྱུ་དེ། མྱུ་གུ་དེ་འདས་པར་སོང་བ་ན། འབྲས་བུ་མྱུ་གུ་དང་། མྱུ་གུ་དེ་འདས་པར་སོང་བ་ན་འབྲས་བུ་མྱུ་གུ་དང་། དེའི་རྒྱུ་གཉིས་ཀས་རང་གི་བྱ་བ་བྱས་ནས་ཞིག་པས། རྒྱུ་འབྲས་གཉིས་ཀ་བཅད་ཟིན་པ་ཞེས་གསུངས་སོ། རོ། ད་དེ་སེར་འགྲོ་ཞིག་འགྲོ་སོང་། མྱུ་གུ་དེ་འདས་པར་སོང་བ་ན། ད་མྱུ་གུ་འདས་པར་སོང་ན་ག་རེ་སོང་དགོས་རེད། མྱུ་གུ་ཞིག་དགོས་རེད། མྱུ་གུ་ཕར་འདས་པ་ལ་མྱུ་གུ་ཞིག་དགོས་རེད། རེད་བ། ད་དཔེར་ན་ང་ཚོ་ཕར་གྲོངས་འགྲོ་བ་དེ་ལ་ཨ་ནི་སྐུ་མྱ་ངན་ལས་འདས་སོང་ཟེར་ནས་ང་ཚོ་དགྲ་བཅོམ་པ་སྐུ་མྱ་ངན་ལས་འདས་སོང་ཟེར་ནས། འདས་སོང་ཟེར་ནས་ད་དགྲ་བཅོམ་པ་འདས་སོང་ཟེར་ནས་ང་ཚོ་ཞེ་ས་བྱེད་ཀྱི་རེད་བ། ཕར་ཤི་བ་དེ་ལ་གོ་གི་འདུག་བ། རེད་བ། མ་འོངས་པ་ལ་མར་འགྲོ་སོང་བ་ད། རེད་བ། གསོན་པོ་དེ་ཁོ་ཕར་འདས་པ་ཟེར་དུས་ཁོ་ཤི་བ་ལ་ཕར་གོ་སོང་བ། རེད་བ། འོ་དེ་འདྲ་ཞིག་ཞེ་ས་འགྲོ་ཞིག་འདས་པ་ཟེར་དེ། གྲོངས་པ་ག་ལ་ཁྱབ་ཡོང་ན་ག་རེ་ལ། ཞེ་ས། ཞེ་ས་འདྲ་བོ་ཞིག་ཆགས་ཀྱི་མི་འདུག་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་པ། སངས་རྒྱས་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་པ། ད་གང་ཟག་དེ་ཕར་འདས་དུས་ཙམ་པ་ནི། ཁོ་ཤི་དུས་ཙམ་པ་ནི་ཤི་མཁན་གང་ཟག་དེ་ཁོ་གསོན་པོ་བསྡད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 ་རོ། གསོན་བྱེད་ཀྱི་ཨ་ནི་གང་ཟག་དེ་གི་རྒྱུ་ཡོད་རེད་བ། གསོན་པ་བྱེད་བྱེད་ཀྱི་གང་ཟག་དེ་གི་རྒྱུ་དང་། གསོན་པོ་གནས་མཁན་གང་ཟག་གཉིས་ཀ་གི་ལས་ཀ་ཆ་ཚང་བྱས་ནས་ཨ་ནི་ཕར་འདས་སོང་རེད་ཟེར་ད། ཡག་པོ་འདུག་ད་ང་ཚོ་དཔེར་ན་རྟེན་འབྲེལ་ཡན་ལག་12་ནང་ལ་རྟེན་འབྲེལ་ཚར་གཅིག་ན་འདུག་ཅིག་འཁོར་ཡོང་དུས་ཙམ་པ་ནས་རྒྱུ་རྟེན་འབྲེལ་དྲུག་དེ་གིས་11་པ་སྐྱེ་བ་འཕེན་ཡོད་རེད་བ། ད་11་པ་སྐྱེས་ནས་ཁོ་ཤི་ཤིའི་བར་དུ་ཁོ་རང་ད་ལོ་50 60 70་ག་ཚད་ཁོ་གསོན་པོ་བསྡད་ཡོད་ན་རེད་བ། གསོན་པོ་བསྡད་ཡོད་ན་དུས་ཡུན་དེ་ད་ལྟ་བ་རུ་གཅིག་བརྩིས་རེད་བ། ད་ཤི་དུས་ཙམ་པ་ནི་དེ་ནི་འཕེན་བྱེད་ཀྱི་རྒྱུ་དྲུག་གི་ལས་ཀ་ཡ་ཆ་ཚང་བྱས་ཚར། འཕངས་པའི་འཕངས་འབྲས་ཀྱི་རྟེན་འབྲེལ་11་པ་སྐྱེ་བ་བླངས་ནས་ཁོ་དེ་ད་འདྲ་མི་འདྲ་བྱས་ཡོད་རེད་ད། ཚོང་རྒྱག་ཡོད་རེད། ད་ཞིང་ཁ་བཏབ་ཡོད་རེད། དེ་ལ་སོགས་པ་འདྲ་མི་འདྲ་བྱས་ཡོད་རེད་བ། ཆ་ཚང་ལས་ཀ་ཆ་ཚང་འདྲ་པོ་རྫོགས་ནས་ཨ་ནི་ཁོ་ཕར་ཤི་སོང་བ་རེད་བ། ཨ་ནི་ཁོ་འདས་པ་གྲོལ་རེད་ཟེར་ད། རྒྱུ་འབྲས་གཉིས་ཀ་གི་བྱ་བ་བྱས་ཟེར་ད། དེ་ལས་ཨ་ནི་བཅད་ཟིན་པ་ཟེར་ད། ད་ལྟ་ང་ཚོ་གི་ད་ལྟ་ང་རང་ཚོ་འབྲས་བུ་རྟེན་འབྲེལ་དྲུག་ནང་རྟེན་འབྲེལ་ཚར་གཅིག་གི་འབྲས་བུ་རྟེན་འབྲེལ་དྲུག་ནང་གཅིག་འགྲོ་བསྡད་ཡོད་རེད། ད་ང་ཚོ་མ་འོངས་པའི་ད་ལྟ་འབྱུང་འགྱུར་གྱི་རྒྱུ་རྟེན་འབྲེལ་དྲུག་དང་འབྲས་བུ་རྟེན་འབྲེལ་དྲུག་ཡོད་རེད་བ། སྐྱེ་བ་རྗེས་མ་དེ། སྐྱེ་བ་རྗེས་མ་དེ། རེད་བ། བང་བསྒྲིགས་བསྡད་ཡོད་རེད་ད་ཁོ། གྲ་སྒྲིག་འདྲ་པོ་བྱས་བསྡད་ཡོད་རེད་ད། གྲ་སྒྲིག་ཨ་ས་བྱས་བསྡད་ཡོད་རེད་བ། འོ་ད་དེ་གཉིས་ཀ་བཅད་མ་ཟིན་པ། བཅད་མ་ཟིན་པ། ད་རྟགས་ལ་འགྲོ་ཟེར་བ། རྒྱུ་དང་འབྲས་བུ་གཉིས་ཀ་བཅད་མ་ཟིན་པ། རྒྱུ་དང་འབྲས་བུ་གཉིས་ཀ་བཅད་ཟིན་པ། ད་ག་བ་འདུག་ད་ལྟ་བ་ནི་མྱུ་གུ་ལ་སོགས་པ་རྣམས་སྐྱེས་ལ་མ་འགགས་པའི་དུས་ཏེ། དེའི་དུས་ན་རང་གི་རྒྱུ་ནི་འགགས་ལ། འབྲས་བུ་རང་ཉིད་མ་འགགས་པས། འབྲས་བུ་རང་ཉིད་མ་འགགས་པས། རྒྱུ་ནི་བཅད་ཟིན་ལ་འབྲས་བུ་ནི་བཅད་མ་ཟིན་པར་གསུངས་སོ། དེ་ལྟ་ན་མྱུ་གུ་ཞིག་པ་ནི། མྱུ་གུ་འདས་པའི་དུས་དང་། ད་ག་བྱས་ཡ། མྱུ་གུ་ཞིག་པ་དེ་ག་དུས་གྲུབ་ཀྱི་རེད་ཟེར་ན་མྱུ་གུ་འདས་པའི་དུས་སུ་གྲུབ་ཀྱི་རེད། མྱུ་གུ་འདས་པའི་དུས་དང་མྱུ་གུ་མ་སྐྱེས་པ་ནི་མྱུ་གུ་མ་འོངས་པའི་དུས་དང་། མྱུ་གུ་མ་སྐྱེས་པ་ནི་མྱུ་གུ་མ་འོངས་པའི་དུས་དང་། མྱུ་གུ་གྲོལ་ནས་མ་ཞིག་པ་ནི་མྱུ་གུ་ད་ལྟ་བའི་དུས་ཡིན་པས། རེད་བ། ད་ལྟ་བའི་དུས་ཡིན་པས། དུས་གསུམ་ཆར་ཡང་མྱུ་གུ་ལ་སོགས་པའི་དངོས་པོ་དེ་ཡི་ཞིག་པ་དང་། ཨ་ནི་དེ་ཡི་མ་སྐྱེས་པ་དང་། དེ་སྐྱེས་ནས་མ་ཞིག་པའི་དུས་གང་ཡིན། དེ་སྐྱེས་ནས་མ་ཞིག་པའི་དུས་གང་ཡིན་དེ་ལ། དུས་གང་ཡིན་དེ་ལ་བརྩི་བ་ཡིན་གྱི། དུས་ཀྱི་ཐ་སྙད་བྱེད་པ་པོས་བརྗོད་བཞིན་པའི་ད་ལྟ་བའི་དུས་སུ་མེད་པ་ལ་ད་ལྟ་བ་མ་ཡིན་པར་སྨྲ་བ། ད་ལྟ་བ་མ་ཡིན་པར་སྨྲ་བ་མ་ཡིན་ཏེ། དེ་ནི་བརྗོད་པ་པོ་དེ་ལ་ལྟོས་པའི་ད་ལྟ་བ་ཡིན་པའི་ཕྱིར་རོ། ད་ལྟ་འཁྲུལ་ཡ་གི་ཉེན་ཁ་ཞེ་པོ་ཡོད་རེད་བ། ད་ང་ཚོ་རྡོག་རྡོག་བྱས་ན་ག་འགྲོ་ཟེར་ཡ་དེ་སྡོམ་གྱིས་བརྒྱབ་སོང་། ད་མྱུ་གུ་ལ་ལྟོས་པའི་དུས་གསུམ་དེ། ད་མྱུ་གུ་ལ་ལྟོས་པའི་དུས་གསུམ་ཁྱེར་ཤོག་ཟེར་ན། མྱུ་གུ་ཞིག་པ་དེ་ག་རེ་རེད། མྱུ་གུ་འདས་པའི་དུས་དེ་བྱས། མྱུ་གུ་འདས་པའི་དུས་དེ་བྱས་རེད་བ། མྱུ་གུ་འདས་པ་ཡོད་རེད་བ། མྱུ་གུ་འདས་པ་དེ་ག་དུས་གྲུབ་ཀྱི་རེད་ཟེར་ན། མྱུ་གུ་འདས་པའི་དུས་དེ་ཞོག་ཟེར་ན། མྱུ་གུ་ཞིག་པ་ཆོས་ཅན། འདི། དེ་ལྟར་ན་མྱུ་གུ་ཞིག་པ་ནི་མྱུ་གུ་འདས་པའི་དུས་དང་། མྱུ་གུ་འདས་པའི་དུས་དེ་ཞོག་ཟེར་ན་མྱུ་གུ་ཞིག་པའི་དུས་དེ་རེད་ལབ་དགོས་རེད་ད། མྱུ་གུ་ག་དུས་ཞིག་སོང་ན་ཨ་ནི་ག་རེ། མྱུ་གུ་འདས་པ་རེད་ད། མྱུ་གུ་འདས་པ་རེད། མྱུ་གུ་འདས་པ་རེད་འོ་དེ། ད་དགྲ་བཅོམ་པ་འདྲ་བོ་ཡིན་ན་དེ་དགོངས་པ་ག་དུས་རྫོགས་སོང་ན་དགྲ་བཅོམ་པ་འདས་པ་རེད་འོ་ད་དེ། དགྲ་བཅོམ་པ་ཞིག་པ་རེད། དགྲ་བཅོམ་པ་དགོངས་པ་རྫོགས་རེད་དེ་རེད། ད་མྱུ་གུ་ད་ལྟ་བ་དེ་ག་རེ་བཞག་དགོས་རེད། ཨ་ལས་མྱུ་གུ་མ་འོངས་པ་རེད་བས། མྱུ་གུ་མ་འོངས་པ་དེ་ག་རེ་བཞག་དགོས་རེད། ད་མྱུ་གུ་ལ་ནི་ང་ཚོ་སྤྱིར་སྐྱེ་ཡི་རྒྱུ་ཡོད་ཡོད་པ་རེད་བ་ད། རེད་བ། མྱུ་གུ་སྐྱེ་ཡི་རྒྱུ་དེ་སྤྱིར་བཏང་ནི་ཁོ་ཡོད་ཡོད་པ་ཡིན་དུས་ཙང་ནི་མྱུ་གུ་མ་སྐྱེས་པ་ལབ་བཞིན་འགྲིག་གི་རེད་ད། རི་བོང་མགོ་ལ་རྭ་མ་སྐྱེས་པ་ན་ཆགས་ཀྱི་མ་རེད། ཁོ་འདི་ཡན་ལག་བཞི་ཚང་སུ་རུ་བྱས་བྱས་རེད་བ། མྱུ་གུ་སྐྱེ་ཡི་སྤྱིར་རྒྱུ་ཡོད་ཡོད་པ་ཡིན་སོང་ཙང་ནི། རེད་བ། དེ་ནི་མྱུ་གུ་མ་སྐྱེས་པ། མྱུ་གུ་མ་སྐྱེས་པ་ཟེར་དུས་ཙམ་པ་ནི། ཁོ་གཏན་དུ་མ་སྐྱེས་པ་མ་ཡིན་པ་བྱས། ཨ་ནི། ལ། རེ་ཞིག་མ་སྐྱེས་པ། རེ་ཞིག་མ་སྐྱེས་པ་ཟེར་ད། རེ་ཞིག་མ་སྐྱེས་པ། མྱུ་གུ་མ་སྐྱེས་པ་ནི། ཡ། མྱུ་གུ་མ་འོངས་པའི་དུས་ཡིན་པར་ཐལ། ད་ག་རེད། ད་མྱུ་གུ་མ་སྐྱེས་པ་དེ། མྱུ་གུ་མ་སྐྱེས་པ་དེ་མྱུ་གུ་སྔོན་ལ་ཡོད་རེད། མྱུ་གུ་རྗེས་ལ་ཡོད་རེད་ད། མྱུ་གུ་མ་སྐྱེས་པ་དེ་མྱུ་གུ་སྔོན་ལ་ཡོད་རེད། མྱུ་གུ་རྗེས་ལ་ཡོད་རེད། མྱུ་གུ་རྗེས་ལ་ག་འདྲ་རེད། མྱུ་གུ་རྗེས་ལ་ཡིན་ན་མྱུ་གུ་ལ་ལྟོས་ཏེ། འདས་པ། མྱུ་གུ་ལ་ལྟོས་ཏེ། མྱུ་གུ་ལ་ལྟོས་ཏེ། མྱུ་གུ་ལ་ལྟོས་ཏེ་ཨ་ནི་འདས་པ་ཆགས་འགྲོ་གི་འདུག་ཨ་ལས་དེ་མྱུ་གུ་རྗེས་ལ་ཡིན་ན་མྱུ་གུ་ལ་ལྟོས་ཏེ་མ་འོངས་པ་ཆགས་འགྲོ་གི་འདུག་བྱས་ཙང་ད་མྱུ་གུ་མ་སྐྱེས་པ་དེ། མྱུ་གུ་མ་སྐྱེས་པ་དེ་མྱུ་གུ་མ་འོངས་པ་དེ་རེད་བ་བྱས། མྱུ་གུ་མ་འོངས་པ་དེ། མྱུ་གུ་མ་འོངས་པ་མྱུ་གུ་མ་འོངས་པ་ཡིན་ཙང་མྱུ་གུ་ལ་ལྟོས་ཏེ་འདས་པ་བཞག་དགོས་རེད་བ་བྱས། དེ་དུས་མྱུ་གུ་སྔོན་ལ་ཡོད་རེད། མྱུ་གུ་རྗེས་ལ་ཡོད་རེད། ལ། མྱུ་གུ་སྔོན་ལ་ཡོད་རེད། རེད་བ། མྱུ་གུ་སྔོན་ལ་ཡོད་རེད། ད་ད་ཅི་ང་ཚོ་དཔེ་དེ་བསམ་བློ་བཏང་ད། ང་མོ་ཊ་ཅིག་ཉོ་གི་ཡིན་ཟེར་སོར་བསམ་བློ་བཏང་དགོས་རེད། རེད་བ། མོ་ཊ་ཅིག་ཉོ་གི་ཡིན་ཟེར་ཁོ། མ་འོངས་པའི་མོ་ཊ་དེ། མ་འོངས་པའི་མོ་ཊ་དེ། ཁོ། ད་ལྟ་བེད་སྤྱོད་བྱེད་རྒྱུ་ཡོད་མཁན་ཞིག་བྱུང་སོང་ན། རེད་བ། ཨ་ནི་བརྒྱུད་རིམ་དེ་འདས་ཚར་རེད་ཟེར་ད་དེ། ད་དེ་སྔས་མ་ང་མོ་ཊ་ཅིག་ཉོ་དགོས་བསམ་ནས་དངོས་གནས་ངས་དངུལ་དཀའ་ལས་བརྒྱབ་ནས་བསགས་ཡིན་ད་ཟེར་བ། ད་མོ་ཊ་འདི་ཉོས་རེད་ཟེར་ལབ་གི་འདུག་དེ་ཚང་མ་ཡར་འདས་ཚར་ད། དེ། ཁོ། མོ་ཊ་མ་སྐྱེས་པའི་གནས་སྐབས། མོ་ཊ། རྫོགས་པ་མ་སྐྱེས་པའི་གནས་སྐབས། མོ་ཊ་རྫོགས་པ་མ་སྐྱེས་པའི་གནས་སྐབས་ཀྱི་དུས་དེ་ཆ་ཚང་འདས་ཚར་བ་ཡ། རེད་བ། དེ་དུས་ཁོ་ཏག་ཏག་མོ་ཊ་གི་སྔོན་ལ། མོ་ཊའི་མ་འོངས་པ་དེ་མོ་ཊ་སྔོན་ལ་ཡར་འགྲོ་སོང་བ། དེ་ཁོ་རང་མོ་ཊ་ལ་ལྟོས་ན་འདས་པ་རེད་ད། འོ་དེ། མྱུ་གུ་མ་སྐྱེས་པ་ནི་མྱུ་གུ་མ་འོངས་པའི་དུས་བྱས་རེད་བ། བྱས་ཙང་། མྱུ་གུ་མ་འོངས་པའི་དུས་སུ། མྱུ་གུ་མ་འོངས་པའི་དུས་དེ་ལ་མྱུ་གུ་ཡོད་རེད་པས་ཟེར་ན། མྱུ་གུ་ཡོད་མ་རེད། རེད་བ། མྱུ་གུ་ཟེར་དུས་ཙམ་པ་ག་དུས་ན་ད་ལྟ་བ་རེད་ད། འདས་པ་མ་རེད། མ་འོངས་པ་མ་རེད། ཁོ་འདས་མ་འོངས་བརྩི་ས་གི་གཞི་དེ་རེད་ད་དེ། དེ་དུས་ད། མྱུ་གུ་མ་སྐྱེས་པ། མྱུ་གུ་ཁོ་རང་མྱུ་གུ་རང་ཉིད་རེ་ཞིག་མ་སྐྱེས་པ་དེ། ཨ་ནི། མྱུ་གུ་མ་འོངས་པའི་དུས་བྱས། མྱུ་གུ་མ་འོངས་པའི་དུས་བྱས། ད་དོན་དག་ག་རེ་ལབ་དགོས་རེད་ད། མྱུ་གུ་མ་འོངས་པའི་དུས་ཟེར་དུས་ཙམ་པ་ནི་མྱུ་གུ་གི་རྒྱུའི་གནས་སྐབས་དེ་ལ་ཕར་བསམ་བློ་བཏང་ཤོག་འདི་ལ་ཡག་ས་རུང་། མྱུ་གུ་མ་འོངས་པ་ཟེར་ན། འོ། མྱུ་གུ་ཡར་གྲུབ་ཡག་གི་ཨ་ནི། ཁོ། རྒྱུ་ཚོགས་པའི་གནས་སྐབས་སྦྱོར་བ། མྱུ་གུ་ཡར་གྲུབ་ཡག་གི་རྒྱུའི་བརྒྱུད་རིམ་སྦྱོར་བ། འོ་དེ་ལ་གོ་ཤོག་ཟེར་ད་ང་ཚོ། དེ་དུས་དེ། མྱུ་གུ་མ་འོངས་པ་རེད་ཟེར་ད། མྱུ་གུ་མ་འོངས་པ་རེད་ཟེར་བ། ད་དེ་ནང་ལ་སྐད་ཆ་བཤད་དུས་རེ་ཞིག་རྒྱུ་ཡོད་ཀྱང་མྱུ་གུ་དེ་རེ་ཞིག་རྒྱུ་ཡོད་ཀྱང་སྤྱིར་རྒྱུ་ཡོད་ཀྱང་རེ་ཞིག་མ་སྐྱེས་པ། རེ་ཞིག་མ་སྐྱེས་པའི་ཨ་ནི་མྱུ་གུ་ཅིག་ཡོད་རེད་པས་ཟེར་ན། སྤྱིར་བཏང་སྐྱེ་རྒྱུ་ཡོད་པ་ལ་རེ་ཞིག་མ་སྐྱེས་པའི་མྱུ་གུ་ཅིག་ཡོད་རེད་པས་ཟེར་སོང་ན། ད་གྲངས་ཅན་པས་ཁོ་རང་ཡི་གེ་ས་བོན་གྱི་དུས་སུ་མངོན་པ་མི་གསལ་བའི་མྱུ་གུ་ཅིག་ཡོད་ཕྱིར་ད། དེ་སུ་རུ་ཆ་རུ་ཆགས་ད། ཁོ་མངོན་པ་མི་གསལ་བའི་མྱུ་གུ་རེད་ཟེར་བ། ད་ཁོ་རྒྱུ་གི་ཕར་སྐྱེས་ཟེར་དུས་ཙམ་པ་ནི་མྱུ་གུ་གསོན་པོ་བཟོ་ཡ་ལ་མངོན་པར་གསལ་བ་བྱེད་དགོས་རེད་ཟེར་བ། རྒྱུ་དང་རྐྱེན་གྱིས་མངོན་པར་གསལ་བ་བྱེད་དགོས་རེད། མངོན་པར་གསལ་བ་བྱས་ཟིན་ན་ཁོ་དེ་ནས་གྲུབ་ཟིན་པ་རེད་རེད་བ། རྫོགས་པ་གྲུབ་ཟིན་པ་རེད། ཡོད་ནི་ཡོད་གོ་མི་ཤེས་པ་འགྲོ་ཆེ། རྒྱུ་དུས་སུ། ད་རྒྱུའི་བརྒྱུད་རིམ་སྦྱོར་བ། རྒྱུའི་བརྒྱུད་རིམ་འདི་གར་ཆགས་སོང་མྱུ་གུར་སྦྱར་བ་ཡིན་ན། མྱུ་གུ་མ་འོངས་པ་དེ། མྱུ་གུ་མ་འོངས་པ་དེ་མྱུ་གུ་མ་འོངས་པའི་དུས་དེ་ཞོག་ཟེར་ན། མྱུ་གུ་རྒྱུའི་དུས་དེ། ད་མྱུ་གུ་རྒྱུའི་དུས་དེ་ཁོ་མྱུ་གུར་ལྟོས་ཏེ་འདས་པ་རེད་བ་ད། རེད་བ། མྱུ་གུ་རྒྱུའི་དུས་སུ་མྱུ་གུ་ཡོད་མ་རེད་ད། རེད་བ། མྱུ་གུ་རྒྱུའི་དུས་སུ་མྱུ་གུ་མ་འོངས་པ་མྱུ་གུ་མ་འོངས་པ་ཡིན་ཏེ། མྱུ་གུ་རྒྱུའི་དུས་སུ་མྱུ་གུ་ཡོང་རྒྱུ་ཡིན་པའི་ཕྱིར། ང་ཚོ་འཁྲུལ་ག་འཁྲུལ་བ་ཟེར་ན་མྱུ་གུ་ཡོད་རེད་བསམ་དགོས་ར། མྱུ་གུ་གྲུབ་ཚར་རེད་ཟེར་དེ་འདི་མ་རེད། ཡ་ཤེས་དགོས་འདུག་ད་ང་ཚོ་ཨ་ལས། བློ་ཆ་བདེ་བོ་ཆེད་དུ། མྱུ་གུ་རྒྱུའི་དུས་སུ། མྱུ་གུ་རྒྱུའི་དུས་སུ་མྱུ་གུ་དུས་གསུམ་ནང་ནས་ག་རེ་རེད་ཟེར་ན། མྱུ་གུ་མ་འོངས་པ་རེད་ཟེར། ད་བློ་ལ་ཏག་ཏག་ཆགས་སོང་བ། དེ་ཡིན་པ་ཡིན་ན་ད་མྱུ་གུ་མ་འོངས་པ་དེ་མྱུ་གུ་ལ་ལྟོས་ན། མྱུ་གུ་ལ་ལྟོས་ན་འདས་པ་རེད། མ་འོངས་པ་རེད། ད་ལྟ་བ་རེད། མྱུ་གུ་ལ་ལྟོས་ན་འདས་པ་རེད། མྱུ་གུ་ཡར་གྲུབ་ཡོང་དུས། ཨ་ནི་མྱུ་གུ་རྒྱུའི་གནས་སྐབས་ཚང་མ་འགག་དགོས་རེད་དེ། རང་དུས་སུ་ཕར་འདས་དགོས་རེད་དེ། ད་རྟོག་པས་བརྟག་དགོས་ཀྱི་འདུག་ད་རོ། ད་ཁོ་དང་། མ་འོངས་པ་དེ་འགྲོ་སོང་ཨ། ད་ད་ལྟ་དེ་ལས་ལྷག་གི་མ་རེད་པས། མ་འོངས་པའི་དུས་དང་། མྱུ་གུ་གྲུབ་ནས་མ་ཞིག་པ་ནི་མྱུ་གུ་ད་ལྟ་བའི་དུས་ཡིན་པས། ད་ག་རེད། མྱུ་གུ་གྲུབ་ནས་མ་ཞིག་པ། ཨ་ནི་དངོས་པོ་ཡིན་ན་ཁྱོད་ལ་དུས་གསུམ་བརྩེགས་ཡོད་པའི་ཆགས་ཀྱི་མ་རེད་པས། ལ། ཐབས། ཁྱོད་ན་ཨ་ནི་དུས་ཆོས་ཅན། ཁྱོད་ལ་དུས་གསུམ་བརྩེགས་རྒྱུ་ཡོད་ཨ་ཐབས། དུས་ལ་དུས་གསུམ་བརྩེགས་ན་དུས་ཞིག་ཡ་ཡོད་ཨ་ཐབས། དུས་ཞིག་སོང་ན་ནི་ག་གེ་མེད་མཁན་ཆགས་འགྲོ་ར། དུས་ཀྱི་དུས་གསུམ་ཞོག་ཟེར་ན། དུས་ཀྱི་མ་འོངས་པ་གར་བྱ། དུས་ཀྱི་འདས་པ་གར་བྱ། དུས་ཀྱི་ད་ལྟ་བ་ག་རེ་བཞག་ད་དུས་གསུམ་ཆར་ཡང་མྱུ་གུ་ལ་སོགས་པའི་དངོས་པོ་དེ་ཡི་ཞིག་པ་དང་མ་སྐྱེས་པ་དང་སྐྱེས་ནས་མ་ཞིག་པའི་དུས་གང་ཡིན་དེ་ལ་བརྩི་བ་ཡིན་གྱི། སྐད་ཆ་བཤད་མཁན་གྱིས་ཞིབ་ཆ་བྱེད་རྒྱུ་མ་རེད་གསུངས་པ་རེད་ད། དུས་ཀྱི་ཐ་སྙད་བྱེད་པ་པོས་བརྗོད་བཞིན་པས། ཨ་ནི། ད་ལྟ་བའི་དུས་སུ་མེད་པ་ལ་ད་ལྟ་བ་མ་ཡིན་པར་སྨྲ་བ་མ་ཡིན་ཏེ། ད་ལྟ་བ་ག་རེ་ཟ། དུས་སུ་མེད་པ་ལ་ད་ལྟ་བ་མ་ཡིན་པར་སྨྲ་བ་མ་ཡིན་ཏེ། དེ་ནི་བརྗོད་པ་པོ་དེ་ལ་ལྟོས་པའི་ད་ལྟ་བ་ཡིན་པའི་ཕྱིར་རོ། དེས་ན་རྒྱུ་སྔ་མ་དང་འབྲས་བུ་ཕྱི་མ་དང་འདས་པ་ཞིག་པ་དང་མ་འོངས་པ་མ་སྐྱེས་པར་འདོད་བཞིན་དུ་སྐད་ཅིག་མ་སྔ་མ་རྣམས་འདས་པ་དང་སྐད་ཅིག་མ་ཕྱི་མ་རྣམས་མ་འོངས་པར་འདོད་པ་ནི་མི་འཁྲུལ་ལོ། བས་འཁྲུལ་བ། བས་འཁྲུལ་བ། ད་ང་ཚོ་བསྡད་བཞག་གོ་མི་འགྲོ། ཁྱོད་ཚོ་ཕེབས་རན་གི་འདུག་ད་མཁྲེགས་པོ་འདུག་ཨ་ནི།